མཁྱེན་ནོ། མ་ཡི་དྲིན་ཅན་བླ་མ་མཁྱེན་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དེ་ཡང་ཐབས་ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཐབས་ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཐབས་ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ན་ཡེ་སྭཱ་ཧཱ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། མ་ཡི་དྲིན་ཅན་བླ་མ་མཁྱེན་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་ ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བསམ་པ་གཅིག་པའི་སྨོན་ལམ་དུ། བདག་གིས་དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གྱི་སླད་དུ་བསྡུས་པ་ཡི། དགེ་བ་ཀུན་ལ་རབ་ཏུ། ཐུགས་རྗེས་དེ་རྣམས་ཐུགས་ཉིད་སངས་རྒྱས་ན། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་ཀྱི། དབྱངས་ཀྱིས་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སེང་གེ་རྣམ་དག་སྤྱོད་པ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། མཆོད་མར་པདྨ་རི་རབ་མཉམ་པ་དང་། མཁས་པ་ཁྱད་དུ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་ལུས་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་རྣམ་དག་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ལ་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ལ། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས། འཁོར་ལོ་བླ་ན་མེད་པར་བསྐོར་བ་ཀུན། ཡང་ངས་བདག་དོན་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། དཀའ་བ་གཞན་གྱི་དོན་ཉིད་སྤྱོད་པ་ཡང་། བདག་གིས་བདེ་བ་རབ་མཆོག་གསོལ་བ་ཡི། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་གང་ཡང་མ་བྱོན། དེ་དག་རབ་མྱུར་བར། གསུམ་ཚོགས་བྱང་ཆུབ་རིམ་པ་སངས་རྒྱས་ཤོག། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་སྐད་ཅིག་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུ་དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་ལ་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ། མཐར་ཐུག་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་བློ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་འདྲིས་པས་ཡང་དག་པར། རྟག་ཏུ་མ་ཉམས་རྒྱུན་མི་གཅོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐེག་ཆེན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ནི། སྒྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མིག་བརྒྱ་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་དག་ཅིང་། གཞན་གྱིས་ཀུན་ཏུ་སྤྱོད་ན། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་རྒྱུད་དག་བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། སྨྲ་བ་འགག་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་རྣམས་གསུངས་པ་གང་མཆིས་པ། དེ་དག་བདག་ནི་རྟག་ཏུ་སྒྲུབ་པར་ཤོག། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་ཅི་ཐུབ་ཅིང་། བདག་ལ་ཕན་པར་འདོད་པའི་བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། འདི་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་དགོན་པ་ན། མངོན་སུམ་རྟག་ཏུ་བདག་གིས། སྨྲ་བ་འགག་པ་ཀུན་ཏུ་མི་དགེ་བ། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱོད། བཟང་པོ་སྤྱོད་པ་རྣམ་པར་སྤྱོད། སྨྲ་བ་འགག་པ་ཀུན་ཏུ་སྤྱོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་བདག་ཉིད་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། ཐུགས་རྗེས་དེ་རྣམས་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་སངས་རྒྱས། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། འདི་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། འགྲོ་ཚོགས་ཀུན་ལ་དུས་གསུམ་སངས་རྒྱས་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་གང་བ། རྒྱ་མཚོ་ཆུ་ཆེན་རབ་ཏུ་སྤྱོད། གསུང་ཆེན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚུལ་ལ་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་སྤྱོད། སྨྲ་བ་འགག་པ་ཐམས་ཅད། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་འདི་བཟུང་ཚེ་དེ་དག་སྐད་ཅིག་གཅིག་ཉིད་ཀྱིས་ནི་འཇུག་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། དགྱེས་པར་གྱུར་པའི་རྣམ་ཐར་བདག་གིས་བརྗོད། གང་ཡང་དུས་གསུམ་བདག་གི་ཞིང་གྱུར་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྤྲུལ། དེ་ལྟར་མ་ལུས་ཆོས་རྣམས་རྒྱལ་བ་བདག་གིས་ཞུས་རྣམས་ཀུན་ལ་སྤྱོད། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་འཁོར་ལོ་གང་། ཡི་གེ་བདེ་བ་ལ་སོགས་བཞི་དག་སྟེ། མགོན་པོ་གང་གི་དྲུང་དུ་བདག་མཆི་བ། ཀུན་ཏུ་ཉེ་བའི་རྫུ་འཕྲུལ་ཀུན་ནས་བསྐུལ་བའི་དད་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་མཁས་པ་སྤྱོད་པ་དག་གིས་བསྟོད། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་དག་དང་དེ་ཚེ་བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་ཐོབ་ནས་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་ཡེ་ཤེས་རྒྱ་མཚོ་རབ་ཏུ་དག་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་དཀའ་བ་རྒྱ་མཚོ་མི་སྐྱོ་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་ན། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། རྒྱལ་བ་དེ་དག་མཚུངས་པར་བྱ་བའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་བསྔོ་བ། བཟང་པོ་སྤྱོད་པ་ཇི་འདྲ་བ། དེ་དག་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱི་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་དེའི་བྱ་བ་མ་ལུས་རྫོགས་པར་བགྱི། འཆི་བ་དང་ནི་ཚེ་ཡང་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཐེ་ཚོམ་མེད་པར་ཤོག། སྤྱོད་པ་ཟད་མེད་པ་ལ་གནས་ནས་ཀྱང་། དེ་དག་སྒྲུབ་པ་ཐམས་ཅད་རྣམས་ཀྱི་བདག་ཏུ་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་འདི་དག་མྱུར་བར་བདག་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གང་ཡང་ཆོས་ཀྱི་ཆུ་རྣམས་མཐའ་ཡས་པ། རིན་ཆེན་དགེ་ལྡན་རྒྱལ་བ། ལྷ་དང་མིའི་བདེ་བའི་མཆོག་རྣམས་ཀྱང་། གཞན་གྱིས་དོན་གཉེར་དཀའ་བར་ཕུལ་བ་བས། གང་གིས་བསྔོ་བའི་དགེ་བ་དེ་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་ལན་ཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་ཐོབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་དག་ཉེས་པ་ཐམས་ཅད་དེ་རུ་རྫོགས། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་དེའི་བཟང་པོ་སྤྱོད་པ་དེ་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། དྲི་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་རྨོངས་པས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར་འགྱུར། བྱང་ཆུབ་ཤིང་བ་དྲུང་དུ་སོང་ནས་སེམས་ཅན་ཕན་ཕྱིར་དེ་འདུག་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། དུས་ན་དེ་དག་སྤྱོད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དག་རྣམས་ལ་ཡང་། དེའི་རྣམ་པར་སྨིན་པའང་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སངས་རྒྱས་བྱམས་པ་བས། ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཆུད་ཟོས་ཏེ། ངོ་མཚར་སྣང་བ་མཐའ་ཡས་དེ་ཐོབ་ནས། བདེ་བ་ཅན་གྱི་ཞིང་དེར་དེར་སོང་ནས་ནི། སྨོན་ལམ་འདི་དག་ཀྱང་ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་ལྟར་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་སྤྱོད་པདྨ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། འདི་ནི་བདག་གིས་ལུང་བསྟན་རབ་ཏུ་ནི། སྒྲུབ་པ་མང་པོ་བྱ་བར་བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྐད་ཅིག་གཅིག་གིས་ཐམས་ཅད་སྤྱོད་པར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་ངེས་པས། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་སྤྱོད་པ་ཆེན་པོ་རྣམས། འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་དགེ་བ་འདི་དག་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་དགེ་བའི་བཤེས་གཉེན་ནི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་འདི་དག་བཟང་པོ་སྤྱོད་པའི་སྨོན་ལམ་སྟོབས་ཀྱིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱིས་དོན་གཉེར་ལས་རྣམས་འདོད་པ་ཡི། དགེ་བ་ཀུན་ལ་རབ་ཏུ་སྤྱད་དེ། སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། ཡི་གེ་ཡི་དག་རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། དེ་རུ་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དང་། ཆེན་པོ་གང་རྣམས་བླ་མེད་ཀྱི་བྱ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མི་བཟང་པ་སྤྱོད་ལ་དད་པའི་སྟོབས་དག་གིས། དགེ་བ་ཀུན་ལ་ འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་ཚུར་ཚུར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་འགྲོ་དང་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ལ་ཆོས་ཀྱི་འཇིག་རྟེན་སྒྲུབ་པ་ན། བྱང་ཆུབ་རིམ་པ་སངས་རྒྱས་མ་སྦྱངས་ནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ། ཡང་གི་བདག་དོན་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། དཀའ་བ་གཞན་གྱིས་སྟོན་གྱིས་ཞུས་པ་ཡང་། བདག་གིས་བསྟན་པ་རབ་མཆོག་གསོལ་བར་བགྱི། ཆོས་འཚལ་བ་དང་ཆོས་ཀྱི་བཤད་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པ་ཀུན། གང་ཡང་མ་གྱུར་བསམ་རྫོགས་ཕྱིན་ཅི་རིམ་པ་སངས་རྒྱས་ཀྱི། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་གི་ཞིང་ཡོངས་སུ་དག་པ་ཀུན། བྱང་ཆུབ་ཤིང་དབང་སྒྲུབ་བྱེད་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་ན་དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། སྟོན་པ་ཀུན་གྱི་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱད་ཅིང་། འགྲོ་བ་ཀུན་ཏུ་དགེ་བ། ཚེ་རབས་ཀུན་ཏུ་བྱེད་པ་དགེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་བདག་གྱུར་ཏེ། གསང་བ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་རྒྱུན་མི་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོ་བ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བདེ་གཤེགས་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་རྣམ། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། འདི་ལྟར་ཉོན་མོངས་བདུད་ཀྱི་ལས་རྣམས་ནི། སྒྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་བོས་ཁྱབ་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་བྱས། གཞན་གྱི་རྒྱུད་ལ་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ། བདེ་བ་དག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་རྒྱུད་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་བགྱིད། བདག་གིས་ཆོས་དང་མཚུངས་པ། དེ་དག་བདག་ནི་རྟག་ཏུ་སྒྲུབ་པར་ཤོག། ལུས་དང་ངག་དང་བདག་ནི་སངས་རྒྱས་ཀྱང་། མཆོད་པ་དག་ནི་མ་ལ་ཆེད་དུ་བྱས། བདག་ལ་ཕན་པར་འདོད་པའི་འགྲོ་བ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་བདག་ཡང་རྟག་ཏུ། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་དགེ་བ་དག། སྨྲ་བ་འགགས་པ་ཀུན་ཏུ་མི་དགེ་བ། འདི་དག་ནམ་ཡང་སྤྱོད་པ། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་འཇིག། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་བགྱིད། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་བདག་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱིས་མི་ཟད་མཛོད་དུ་གྱུར། རྡོ་རྗེ་གདན་ན་ཐུགས་ཉིད་བཞུགས་རྣམས་ཏེ། ཇི་ལྟར་སངས་རྒྱས་མི་འགྱུར་སངས་རྒྱས་རྣམས། སངས་རྒྱས་སྲས་ཀྱིས་མི། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྒྲ་ཙམ་ཁྱོད་ལ་འདུད་དོ། མཚན་ཉིད་ཀྱི་སངས་རྒྱས་རྒྱ་མཚོ། ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ། ཆོས་ཀྱི་རབ་ཏུ་སྤྱོད། གསུང་གི་ཡན་ལག་རྒྱ་མཚོ། སྒྲ་སྐད་ཀྱི་རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། འདི་དག་གི་ཡང་གསུང་ཡང་མི་ཟད་ལ། ནམ་ཡང་བདག་གིས་བདག་ཀྱང་རབ་ཏུ་མཆོད། སྨྲ་བ་འགགས་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་སྤྱོད་པར་བགྱིད། གང་ཡང་འགགས་པ་དུས་གསུམ་ཚེ་འདི་དང་། སྐད་ཅིག་གཅིག་ཞིག་གིས་ནི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། གྱུར་ལ་གྱུར་པའི་རྣམ་ཐར་ཐུགས་ཀྱིས་སྤྱོད། གང་ཡང་དུས་གསུམ་བདག་གིས་ཞིང་གི་ཕུལ། དེ་དག་ཐུགས་རྗེས་དོན་དུ། འདི་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ་སྤྱོད། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་སངས་རྒྱས་འཁོར་ལོ་བསྐོར། ཡང་གི་བདེ་བ་རབ་ཏུ། མགོན་པོ་ཀུན་གྱི་དྲུང་དུ་བདག་མཆི་བ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྐུལ་བའི་དད་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་དགྱེས་པ། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉམས་པ་སྟོབས་རྣམས་ཀུན་ཏུ། དུས་ཀྱི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བསམ་པ་ཤེས་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ། བསམ་པ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སངས་རྒྱས་ཐོབ་པ་པོ། གང་གིས་མིག་ནི་ཀུན་ཏུ་བཟང་བྱས་ཀྱང་། དགྱེས་པ་དེ་དག་ཚིམ་པར་བྱེད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད། ལུས་དང་ངག་དང་ཡིད་ཀྱིས་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བསམ་པ་བསྐྱེད་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བསམ་པ་སྤྱད་པའི་ཕྱིར། བྱམས་པ་གིས་ནི་མ། སྨྲ་བ་འགགས་པ་ཀུན་ཏུ་མི་དགེ་བ། འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་གཡོ་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཐེ་ཚོམ་མེད་པར་ཤོག། སྤྱོད་པ་ཚད་མེད་པ་རྣམས་དང་། སྒྲུབ་པ་ཐམས་ཅད་འཚལ་བར་བགྱི། རང་གི་དོན་དུ་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་བདག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་བདག་གྱུར་པ། བདག་གི་སྨོན་ལམ་དག་ཡང་། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་གྱི་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི། གང་གིས་བསྔོ་བའི་དགེ་བ་དེ་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་བདེ་བར་གཤེགས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་ དེ་ནི་ཉེས་ཚོགས་ཐམས་ཅད་སྤང་བར་བགྱི། དེ་ནི་དགྲ་དཔུང་གཉེན་པོ་སྤང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། འདི་དག་མཉམ་པ་རང་ཉིད་དེ་རུ་རྫོགས། མི་ཟད་དེ་ཡང་དེ་དག་ལས་སྤང་བ། ཀུན་ཏུ་བཟང་པོ་དེ་ཡང་དེ་དག་རིང་པོར་མི་ཐོགས་དེ་བཞིན་གྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་དེ་སྤྱོད་ན། མྱུར་དུ་མ་ལུས་ཡོངས། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། དྲི་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་ཉིད་འགྲོ། གསུང་སྒྲས་སེམས་ཅན་ཕན་ཕྱིར། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། དུས་ན་དེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དག་ལ་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་ཀྱི། བྱང་ཆུབ་སྤྱོད་ལ་སྦྱངས་པ་པོ་ཡང་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་གི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཆོས་མཛད་དེ། སྔོན་བསགས་སྣང་བ་མཐའ་ཡས་དེ་ཐོབ་ནས། བདེ་བ་ཅན་གྱི་ཞིང་དེར་དེར་སོང་ནས་ནི། སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྲིད་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དཀར་བ་དེ། པདྨ་དམ་པ་ཞེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། འདི་ནི་བདག་གི་ལུང་བསྟན་རབ་ཏུ་ནི། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡི། འགྲོ་བའི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་བཟང་པོ་སྤྱོད་པའི་སྨོན་ལམ་སྟོན་པ་ཡི། དགེ་བ་ཆོས་མཛད་བདག་གིས་ཇི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ་པར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ། འགྲོ་བ་སྡུག་བསྔལ་ཆུ་བོ་ཆེན་པོ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་དགེ་བ་འདི་དག་ཆོས་ཀྱི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་དགེ་བའི་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། ཕྱག་འཚལ་ལོ། ཇི་སྙེད་སུ་དག་ལུས་དང་ངག་ཡིད་དམ་པའི་ཆོས་ཀྱི་བ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་ལ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཐུགས་རྗེ་ལྡན་རྣམས་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། འདིར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། འདི་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས། མར་མེ་ཆུ་དང་བདུག་སྤོས་དམ་པ་ཡིས། དགེ་བ་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆུ་དང་། ཕྱེ་མ་བོར་མ་རི་རབ་མཉམ་པ་དང་། སྐྱོབ་པ་ཁྱོད་རང་འཕགས་པའི་ཆོས་ཀྱི་དགེ་བ་འདི་དག་ལ་ནི་མཆོད་པ་གང་དག་བླ་མེད་ཀྱི་མཆོད་པ་འདི་དག་གིས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ། དཀའ་བ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་བསྟན་པར་བྱ། གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཆོས་མཛད་བདག་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་གྱུར། གང་ཡང་མ་མཆོད་དེ་དག་རབ་མཆོད་པ། བསམ་གཟུགས་ཅན་གྱི་རིམ་པ། ཕྱོགས་བཅུ་ག་ལའི་ཞིང་ན་ཇི་སྙེད་པ། དེ་དག་སྐད་ཅིག་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཆོས་ཀྱི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་གནས་པའི་འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། སྟོན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དང་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་མཆོད་པར་བགྱི་བ་རྣམས། རྟག་ཏུ་བདག་ནི་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོ་བ་དག་དང་མི་ཡི། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ནི། སྒྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་བོས་ཁྱབ་པ་བཞིན། ཉི་ཟླ་ནམ་མཁའ་ཟླ་བ་མེ་དང་བཅས། གཞན་གྱིས་ཁྱོད་དང་ཆོས་རྣམས་ཞུས་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྤྱོད། འགྲོ་བ་ཐམས་ཅད་ལ་ནི་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པ་གང་བྱས་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་རྣམས་དག་ནི་སངས་རྒྱས་ཀྱི། མཆོད་པ་དག་དང་སྨོན་ལམ། བདག་ལ་ཕན་པར་འདོད་པས་སྒྲུབ་པ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། འདི་ལྟར་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས། སྨྲ་བ་འགགས་པ་ཀུན་ཏུ་མི་དགེ་བ། དེ་དག་ལ་ཡང་མཆོད་པ་བགྱིར་བྱས་ཀྱིས། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་བགྱིད། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་ ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་དེ་རྣམས་རྡུལ་སྙེད་ཞིང་རྣམས་ཏེ། ཇི་ལྟར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་རྣམས། བྱང་ཆུབ་སྤྱད་པ་སྤྱོད་ཅིང་ཐོབ་པར་བགྱི། འདི་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། གྲངས་སུ་ཁྱོད་ལ་དུས་གསུམ་སངས་རྒྱས་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་ཀྱི། བསྐལ་པ་རྒྱ་མཚོ་ཇི་སྙེད་རབ་ཏུ་བརྗོད། གསུང་གཅིག་ཉིད་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་དབྱིངས་ལ་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་མཆོད་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་གསུམ་ལ་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་སྲས་བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་མཆོད། མ་འོངས་བསྐལ་པ་ཐམས་ཅད་མཆོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་མཆོད་པར་བགྱི། གང་ཡང་བསྐལ་པ་འདི་གསུམ་ཚེ་འདས་དང་། སྐད་ཅིག་བརྒྱ་ཞིག་གིས་ནི་མཆོད་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་རྟག་ཏུ་དེ་དག་གིས་ནི་སྤྱོད་ཡུལ་ལ། དགྱེས་པར་གྱུར་པའི་རྣམ་ཐར་ཐུགས་ཀྱིས་མཆོད། གང་ཡང་དུས་གསུམ་བདག་གིས་ཞིང་གྱུར་པ། དེ་དག་ཐུགས་རྗེའི་དོན་དུ་མངོན་པར་སྤྲོ། འདི་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་མཆོད། གང་ཡང་མ་མཆོད་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་ཀུན། མྱ་ངན་འདས་པ་རབ་ཏུ་ཞི་དང་མཐུན། མགོན་པོ་ཀུན་གྱི་དྲུང་དུ་བདག་མཆི་བ། ཀུན་ཏུ་ཉེ་བའི་མཛོད་འགྲོའི་མདོ་རྣམས་དང་། ཀུན་ནས་བསྐོར་བའི་དེད་དཔོན་མདོ་དག་དང་། ཀུན་ཏུ་ཡོན་ཏན། ཀུན་ནས་དགེ་བའི་བསོད་ནམས་མདོ་དག་དང་། ཆགས་པ་མེད་པར་སྐྱེས་པའི་ཡིད་མཆོག་ཏུ། ཤེས་རབ་དང་ནི་ཏིང་འཛིན་སྟོབས་དག་གིས། བྱང་ཆུབ་མདོ་རྣམས་ཡང་དག་བགྲོད་པར་བགྱི། ལས་ཀྱི་མདོ་རྣམས་ཡོངས་སུ། ཉམས་པ་མདོ་རྣམས་ཀུན་ཏུ་སྦྱང་བར་བགྱི། བདུད་ཀྱི་མདོ་རྣམས་ཐམས་ཅད་རབ་གཅོད་ཅིང་། བཟང་པོ་སྤྱོད་པའི་མདོ་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ། ཞི་བ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བགྱི། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། དགའ་བ་རྒྱ་མཚོ་མི་འགྱུར་སྤྱོད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱིས་ནི། དེ་ཀུན་བདག་གིས་མ་ལུས། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གིས་མི་ནི་ཀུན་ཏུ་བཟང་ཞེས་བྱ། དགེ་བ་དེ་དག་རྩོམ་པར་བྱེད་པའི་ཕྱིར། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་བགྱིས་ནས། བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དག་རྩོམ་པར་བཞེད། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་དགེ་བ། འདི་ཡི་བྱ་བ་མཆིས་པ་དག་ནི་མཛེས་ཡོད་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཐེ་ཚོམ་མེད་པར་ཤོག། སྤྱོད་པ་ཟད་མེད་པ་ལ་ནི་གནས་ཀྱང་། འདི་དག་སྒྲུབ་པ་ཐམས་ཅད་རྫོགས་པར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་ཇི་ཙམ་ལས་དང་ཉོན་མོངས་དག་གྱུར་པ། བདག་གིས་མ་རྣམས་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་གྱི་ནི་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བར་འབུལ་བ་བས། གང་གིས་བསྔོ་བའི་བྱང་ཆུབ་མཆོག་གི་རྗེས་སུ་རང་མི་ཤེས། ལན་ཅིག་ཙམ་ཡང་བདེ་བར་གྱུར་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲགས་པ་ངན་པ་སྤང་བ་ཡིན། སྣང་བ་མཐའ་ཡས་འདི་ཡང་དེ་དག་ཉེ་བར་རྙེད་བདེ་བར་རྫོགས། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་བདེ་གཤེགས་འགྱུར། མཚམས་མེད་ལྔ་པོ་འདི་གང་གིས་མི་ཤེས་དབང་གིས་བྱས་པ་དག། འདི་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། དྲི་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་འཇིག་རྟེན་གསུམ་པོ་ཀུན་ལའང་སྤྱོད་པར་འགྱུར། ཕྱིན་ཆད་ཞི་བ་སྒྲུབ་འདོད་དོན་གཉེར་འགྲོ། གསུམ་ལས་ཐམས་ཅད་ཕན་ཕྱིར་དེ་ཐོབ་འདོད། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། དུས་རྣམས་འདི་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དང་དེ་ཡི་རྣམ་པར་སྨིན་པའང་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོགས་ཀྱིས་མ་བྱས་ཀྱང་། བྱམས་པ་འབར་བས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་འདི་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། ཚང་མ་ཆོས་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་རྣམས་ནི་བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། རིས་སུ་ནི་ནི་མ་ལ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྙེད་ཇི་སྲིད་སེམས་ཅན་ཕན་པར་བགྱི། དགེ་བའི་དཀྱིལ་འཁོར་ཚོགས་ཀྱི་ཕན་པ་དམ་པ་ཤིན་ཏུ་གསལ་ལས་ཀྱི། སྣང་བ་མཐའ་ཡས་དགེ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནི། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུའི་སེམས་ཅན་རྣམས་ལ་ཕན་པར་སྨོན་པར་བགྱི། བཟང་པོ་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་མ་གྱུར་པ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད་པར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་ངེས་པས། བསོད་ནམས་མཐའ་ཡས་དམ་པ། འགྲོ་བ་སྡུག་བསྔལ་སྐྱོ་བ་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་བརྒྱ་པ་འདི་དག་ཆོས་ཀྱི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་དགེ་བའི་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན། བདག་གིས་མ་ལུས་འདི་དག་ལུས་དང་ངག་ཡིད་དང་བས་ཕྱག་བགྱིས་པ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་ཐུགས་རྗེ་དེ་རྣམས་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཕྱོགས་ཀྱི་ཞིང་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་རུང་མིན། དེ་དག་མངོན་པར་མི་ཟད་དགེ་ཚོགས་རྣམས། ཡིད་ཀྱིས་ཡན་ལག་བརྒྱད་ཚུལ། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། དེ་རུ་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སེང་གེ་རྣམས་དང་མཆོད་པ་རྡོ་རྗེ་དང་། མར་མེ་ཆུ་དང་འདོད་པའི་རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆུ་དང་། ཕྱེ་མ་བུར་མར་ མཁས་པར་གྱུར། འཕགས་པའི་ཆོས་ཀྱིས་མཁས་པ་དེ་དག་ལ་ངས་མཆོད་པར་བགྱི། མཆོད་པ་གང་ལ་བླ་མེད་ཀྱི་མཆོད་པ་འདི་དག །རྒྱལ་བ་ཐམས་ཅད་ལ་ཡང་མི་ཚངས་པར་སྤྱོད་ལ། འདོད་ཆགས་ཞེ་སྡང་ལྡན་པའི་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལྷ་དང་མི་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་འགྲོ་བ་ན། བྱང་ཆུབ་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐུར་བར་བགྱི། ཡང་ངས་བདག་དོན་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། དཀའ་བ་གཞན་གྱིས་སྡུག་བསྔལ་ཤེས་པ་ཡང་། བདག་གིས་དེ་མ་ལུས་ཕྱག་འཚལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བགྱི། གང་ཡང་མ་མཆོད་དེ་དག་རབ་མཉེས་པར། བཟང་ཚུལ་མཆོད་རིམ་པ། ཕྱོགས་བཅུ་ག་ལའི་ཞིང་ན་ཇི་སྙེད་པ། དེ་དག་སྐད་ཅིག་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་སྒྲུབ་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག །ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། སྟོན་པར་གྱུར་ཅིག །རེ་བ་འགྲུབ་པར་ཤོག །བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་བྱིས་པ་སྐྱེ་བ་ན། རྟག་ཏུ་བདག་ཉིད་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག །ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུབ་པ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་ཐེག་ཆེན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་དྲི་མར་གྱུར་པ་དག །དེ་དག་མ་ལུས་ཡོངས་སུ་བྱང་བར་ཤོག །ནད་དང་ཉོན་མོངས་བདུད་ཀྱི་ལས་རྣམས་ནི། སྒྲོལ་ཞིང་འཇིག་རྟེན་འགྲོ་བ་སྣ་ཚོགས་ཡང་། ཇི་ལྟར་པདྨ་འབྱུང་བའི་ཡི་དྭགས་རྣམས་ལ་ཐོགས་པ་མེད་ལྟར་ཞིང་། གཞན་གྱི་སྐྱོན་དང་ཆོས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དང་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། བདག་གིས་ཆོས་དང་མཚུངས་པ་གང་སྤྱད་པ། དེ་དག་བདག་ནི་རྟག་ཏུ་ལུས་དང་ངག་དང་བདག་ནི་སངས་རྒྱས་ཀྱང་། མཆོད་པ་མཐའ་དག་མ་ལ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་དགྲ་བོ་དག །བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་དང་ཡང་རྟག་ཏུ་འབྲལ་བར་ཤོག །དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་ས་ཡི་བཀུར་བའི་ཀུན་ཏུ་རྟག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་དགེ་བ། དེ་དག་ལ་ཡང་སྤྱོད་པ་རྒྱ་ཆེན་གྱིས། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱོད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་བདག་ཉིད་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་དེ་དག་རྡུལ་སྙེད་ཞིང་རྣམས་འདིར། ཇི་ལྟར་སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན། བྱང་ཆུབ་སྤྱད་པ་སྤྱོད་ཅིང་འདའ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། གྲངས་ཙམ་གྱུར་ན་དུས་གསུམ་ཇི་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཇི་སྙེད་རབ་ཏུ་སྤྱོད། གསུང་ཆེན་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡན་ལག་འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྤྱོད་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་གསུང་ལ་རབ་ཏུ་བསྐུལ་བ་ཡིས། དེ་དག་གི་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་གིས་རབ་ཏུ་སྤྱོད། མ་འོངས་བསྐལ་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་གང་ཡང་བསྐལ་པ་འདི་ཙམ་ཚད་དེ་དག །སྐད་ཅིག་ཆ་ཤས་ཀྱིས་ནི་སྤྱོད་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། འཁོར་ལོས་སྒྱུར་བའི་རྣམ་ཐར་བདག་གིས་སྤྱོད། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་དེ་ལ་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་སྤྱོད། གང་ཡང་མ་སྤྱོད་འཇིག་རྟེན་འགྲོ་མང་ན། བྱང་ཆུབ་རིམ་པ་སངས་རྒྱས་འཁོར་ལོ་གང་། མྱ་ངན་འདས་པ་རབ་ཏུ་ཞི་དང་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆི་བ། ཀུན་ཏུ་མྱུར་བའི་ཀུན་ཏུ་ཡོན་ཏན་ཆེ་བའི་མདོ་རྣམས་དང་། ཀུན་ཏུ་མཁས་པ་བྱམས་པ་བདག་གིས་མཐོང་། ཀུན་ནས་དགེ་བའི་བསོད་ནམས་མཐའ་དག་དང་། ཆགས་པ་མེད་པར་དགེ་བའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག །ནད་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་ཡེ་ཤེས་རྒྱ་མཚོ་རབ་ཏུ་ཐོབ་པར་བགྱི། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བགྱི། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། དཀའ་བ་རྒྱ་མཚོ་མི་སྐྱོ་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་སྤྱོད་པའི་དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། རྒྱལ་བ་དེ་དག་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱིས་རྣམ་དག་ཅིང་། སྤྱོད་པ་རྣམ་དག་བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག །ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་བརྗོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་དགེ་བ། འདི་ཡི་སྤྱོད་པ་མ་ལུས་རྫོགས་པར་བགྱི། སྤྱོད་པ་དང་ནི་ཚེ་ཡང་ཡོན་ཏན་རྣམས་ཀྱང་ཐེ་ཚོམ་མེད་པར་ཤོག །སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་སྒྲུབ་པ་ཐམས་ཅད་འཚལ་བར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ནད་དང་ཉོན་མོངས་དག་བགྱིས་པ། བདག་གི་སྨོན་ལམ་དག་ཡང་། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་བཀོད་ལྡན་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། གཞན་གྱིས་ཐུབ་ཉིད་བསྐལ་པར་ཕུལ་བ་བས། གང་གིས་བསྔོ་བའི་དགེ་བ་འདི་ཐོས་ནས། བྱང་ཆུབ་སྤྱོད་ཀྱི་རྗེས་སུ་ ཡིད་ཇི་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་གསང་ཆེན་མ་ལ་དེ་དད་པས། དེ་ནི་ཉེས་ཚོགས་ཐམས་ཅད་སྤོང་བར་འགྱུར། དེ་ནི་དགྲ་དཔུང་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་དག་ཉེ་བར་ཉེ། དེ་རབ་ཏུ་མི་ཚེ་འདིར་ཡང་དེ་དག་ལེགས་པར་སྤོང་། ཀུན་ཏུ་བཟང་པོ་དེ་ཡང་ཇི་འདྲ་བ། དེ་དག་རིམ་པ་མི་སྟོན་དེ་བཞིན་འགྱུར། མཚམས་མེད་ཁང་པ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡི་གསུམ་པོ་སྤྱོད་པ་དུས་གཅིག་ན། མྱུར་དུ་མ་ལུས་ཡོངས་སུ། ཡེ་ཤེས་དང་ནི་ཚུལ་དང་ཚུལ་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་མ་ལྡན་མང་པོས་དེ་མི་མཐོང་། འཇིག་རྟེན་གསུམ་པོ་ཀུན་ལ་སྤྱོད་པར་འགྱུར། རྗེས་འཇུག་ཞིང་བ་དྲུང་དུ་དེ་ཉིད་འགྲོ། གསུམ་ཉིད་གསུམ་གྱིས་མི་འཇིགས། རྗེས་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དུས་ན་དེ་དག་ཐམས་ཅད་བྱུང་བ་དང་ཡང་དོན་དག་ལོག་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱི། རྗེས་འཇུག་ལ་སངས་རྒྱས་མ་བྱས་ཤིང་། ཆོས་མང་པོ་ཡང་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བསམ་པ་ཐམས་ཅད་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་འདུ་བྱེད་བགྱིས་པ་ན། སྒྲིབ་པ་ཐམས་ཅད་དག་ནི། མངོན་སུམ་སྣང་བ་མཐའ་ཡས་དེ་དག་ནི། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེར་སོང་ནས་དེ་མ་ལ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་ལྟར་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨ་དམ་པ་བཞིན་དུ་སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནི་བདག་གིས་ལུང་བསྟན་རབ་ཏུ་ནི། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡི། ལོ་ཡི་སྟོང་གི་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བསམ་པ་ཆེན་པོས་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་དག་དེ་ནས་འགྲོ་བའི་སྨོན་ལམ་བགྱིས་པ་ན། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བསམ་པ་ཆེ་བ་དེ་ངེས་པའི། བསོད་ནམས་མཐའ་ཡས་དམ་པ་གང་དུ་ནི། འགྲོ་བ་དང་སྨོན་ལམ་བགྱིས་པ་འདི་དག་ཆོས་ཀྱི་ཚོགས་མཐའ་ཡས་འགྲོ་བ་ཀུན་ལ་སྨན་བྱེད་ཅིང་། ཀུན་ཏུ་བཟང་པོའི་དགེ་བའི་གཞུང་འགྲོ་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་སངས་རྒྱས་ཀུན། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས། བསམ་པ་ཆེན་པོས་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་ལ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་ཚོགས་ཀྱི་དབུས་ན་བཞུགས། དེ་ལྟར་ཕྱོགས་ཀྱི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི། དེ་ལྟར་བཞེད་པ་ཐམས་ཅད་བདག་གིས་བསྟན། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སེང་གེ་རྣམས་དང་མཆོད་པ་བདུག་སྤོས་དང་། མར་མེ་མཆོག་དང་དུད་པའི་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ། མཁས་པར་གྱུར་པ་འཕགས་པའི་མཆོག་གིས་ཀྱང་། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་ཀྱི་མཆོད་པ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བསམ་པ་ཆོས་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཅུང་ཟད་མཆོད་པར་བགྱི། གདུལ་བྱ་ཞུགས་དང་ལྡན་པ། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། དད་པ་དག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་གཙུག་ཏུ་བྱ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་རབ་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་ཁྲོས་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། ཡིད་ཀྱིས་བདག་དོན་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། དཀའ་བ་གཞན་གྱིས་སྡུག་བསྔལ་ཞུགས་པ་ཡང་། བདག་གིས་བདེ་བར་ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པ་ཀུན། གང་ཡང་མ་མཆོད་མཚམས་སུ་བྱོན། རིམ་པ་སངས་རྒྱས་ཀྱི། ཕྱོགས་བཅུ་ག་ལས་ཞིང་རྣམས་ཇི་སྙེད་པ། དེ་དག་སྐད་ཅིག་ཡོངས་སུ་དག་པར་གྱུར། ཉེས་སྐྱོན་ཞི་བ་འཁྲུལ་ཞིག་མཁས་པ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་འགྲོ་བ་ཀུན་གྱི། ཆོས་ཀྱི་དོན་ལ་ནི་འདུན་པར་གྱུར་ཅིང་། རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་ཐམས་ཅད་སྤྱོད། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། དེ་ལྟར་ཀུན་ཏུ་སྤྱོད་པ་དགེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བསམ་པ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་རྒྱུན་མི་འཆད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། སྒྲུབ་པོ་དག་དང་འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། འདི་དག་ཉོན་མོངས་བདུད་ཀྱི་སྡེ་རྣམས་ལས། སྒྲོལ་ཕྱིར་འཇིག་རྟེན་ཇི་ལྟར་ཕན་པར་བྱེད་པའི་བྱ་བ་བྱེད། ཉི་ཟླ་གླིང་ར་ཐོགས་པ་མེད་ལྟར་བྱེད། རིམ་གྱིས་རྒྱུན་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དག་སྟོན་པར་ཤོག། བསམ་པ་སྤྱོད་པ་དག་ནི་རབ་ཏུ་བྱེད། སྨྲ་བ་བཀོད་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པ་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ། ལུས་དང་ངག་དང་བདག་ནི་སངས་རྒྱས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་སྒྲུབ་པོ་དག་དང་། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་དགོན་པ་རྣམས། མངོན་སུམ་དག་ཏུ་བདག་གིས་དགེ་བ་དང་། སྨྲ་བ་བཀོད་པ་ཀུན་ཏུ་མི་དགེ་བ། འདི་དག་ལ་ཡང་སྤྱོད་པ་སྐད་ཅིག་གིས། དགེ་བ་རྣམས་ཀྱི་དམ་པའི་བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱད། བསམ་པ་སྤྱོད་པ་རྣམ་པར་སྦྱོར་བ་ཡང་། སྨྲ་བ་བཀོད་པ་ཀུན་ཏུ་སྤྱོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་བདག་ཉིད་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན། ལས་ཀྱི་མི་ཟད་མཛོད་དུ་གྱུར། འདུས་བྱས་འདི་རྣམས་སྟོང་ཉིད་གཞི་སྣང་སྟེ། གཞི་འདིར་སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་རྣམས། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། འདི་ལྟར་མ་ལུས་ཐམས་ཅད་གྲྭ་ས་ཀུན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་གཞོན་ནུ་རྒྱ་མཚོ་དང་། འགག་པ་རྒྱ་མཚོ་མི། རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་མཆོད་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚུལ་ལ་རབ་ཏུ་བསྐུལ་བ་ཡིས། འདི་དག་གིས་ཡང་གསུང་ཡང་། སྟོབས་ཀྱིས་བདག་ཀྱང་རབ་ཏུ་མཆོད། མ་འོངས་བསྐལ་པ་ཐམས་ཅད་མཆོད་པ་ཡང་། སྐད་ཅིག་ཉིད་ཀྱིས་བདག་ཀྱང་མཆོད་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དང་། སྐད་ཅིག་ཆ་ཤས་ཀྱིས་ནི། དུས་གསུམ་གཤེགས་པ་མི་སངས་རྒྱས་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། དགྱེས་པར་བགྱི་བའི་རྣམ་ཐར་སྟོབས་ཀྱིས་མཆོད། གང་ཡང་དུས་གསུམ་བདག་གིས་ཞིང་གྱུར་པ། དེ་དག་ཐུགས་རྗེས་དེ་དག་དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་ཞིང་རྣམས་ཀུན་ལ་མཆོད། གང་ཡང་མ་བྱོན་འཇིག་རྟེན་ཁྲོམ་པ་ན། དེ་དག་རིམ་པར་སངས་རྒྱས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ། ཀུན་ཏུ་ཉེ་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྐུལ་བའི་བདེན་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་བྱམས་པའི་སྟོབས་རྣམས་དང་། ཀུན་ཏུ་དགྱེས་པ་བྱམས་པ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཀྱིས། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱའི་ཕྱིར། མཉམ་པ་སྟོབས་རྣམས་ཀུན་ཏུ་བྱམས་པ་ཆེ། དུས་ཀྱི་སྟོབས་རྣམས་ཐོབ་པས་རབ་བྱའི་ཕྱིར། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱའི་ཕྱིར། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱའི་ཕྱིར། ཡེ་ཤེས་རྒྱ་མཚོ་རབ། མཆོད་པ་རྒྱ་མཚོ་རྣམ་པར་དག་བྱའི་ཕྱིར། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བགྱི། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱའི་ཕྱིར། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་རྒྱུན་གྱུར་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། དགྱེས་པ་དེ་རྣམས་ཚིམ་པར་བྱ་བའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་བསྔོ་བ། བསམ་པ་བསྐྱེད་པ་ཇི་ལྟ་བ། དེ་ལྟར་བདག་ཀྱང་དེ་དག་ཚིམ་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་བྱ་བར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་སྤྱོད་པ་མ་ལུས་རྫོགས་པར་བགྱི། སྤྱོད་པ་དང་ནི་ཚུལ་ཡོན་ཡོན་ཏན་རྣམས་ཀྱང་ཐེ་ཚོམ་མེད་པར་ཤོག། སྤྱོད་པ་ཟད་མེད་པ་ལ་ནི་གནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བཙལ་བར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དང་། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཆོས་ཀྱི་ཞིང་རྣམས་མཐའ་ཡས་པ། རིན་ཆེན་གྱི་གཏེར་རྒྱལ་བ་རྣམས་དག་པའི། ལྷ་དང་མིའི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བར་འབུལ་བ་བས། གང་གིས་བསྔོ་བའི་དགེ་བ་དེ་ཐོབ་ནས། བྱང་ཆུབ་མཆོག་གི་རྗེས་སུ་དེང་རྗེས་སུ་ཡང་། དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་དག་ཉེ་བར་རང་ཉིད་བདེ་བར་རྫོགས། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་དེ་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུངས་དང་ཚུལ་རྣམས་དང་། དྲི་དང་ཁ་དོག་རྣམ་དག་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་ཡང་། བྱང་ཆུབ་པ་དྲུང་དུ་དེ་ཉིད་འགྲོ། གསུང་ནི་སེམས་ཅན་ཕན་ཕྱིར་དོན་དུ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དུས་ན་དེ་དང་སྤྱོད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དང་དེ་ཡི་རྣམ་པར་སྨིན་པའང་། སངས་རྒྱས་ཀྱིས་བྱིན་གྱིས་བརླབས་ལ། སངས་རྒྱས་མ་བྱས་ཀྱང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་བྱ་བའི་འདུ་བྱེད་གྱུར་པ་རྣམས། སྒྲིབ་པ་ཐམས་ཅད་དག་ནས་ཀྱང་། ངོ་མཚར་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྟེ་ཇི་སྲིད་དགེ་བའི་དཀྱིལ་འཁོར་བསམ་གྱིས་གང་བ་དེ། པདྨ་དམ་པ་བཞིན་དུ་མཛད་ལས་ཀྱང་། སྣང་བ་མཐའ་ཡས་དགེ་བའི་ངོ་མཚར་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནི། སྒྲུབ་པ་མང་པོ་བྱེད་པར། འགྲོ་བའི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་སྒྲུབ་པའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ་ཀུན་ཐོབ་སྟེ། འགྲོ་བ་སྡུག་བསྔལ་ཆུ་བོ་འབྱུང་བ་ལས། འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་དགེ་བ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་སྨན་བྱེད་ཅིང་། ཀུན་ཏུ་བཟང་པོའི་དགེ་བའི་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ། ལུས་དང་ངག་ཡང་དང་བས་ཕྱག་བགྱི་བ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། དགེ་བ་ཀུན་ལ་རབ་ཏུ། རྡོ་རྗེ་གདན་ན་སྟོང་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་རྣམས་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་དགེ་བ་དག་གིས་གང་བར་མོས། བདག་གོམས་པ་མི་ཟད་དགེ་ཚོགས་རྣམས། དབྱངས་ཀྱིས་སྙན་ལ། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་གདུགས་མཆོག་དང་། མར་མེ་མཆོག་དང་དམ་པའི་དམ་པ་ཡིས། དགེ་བ་འདི་དག་རྣམས་ནི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། བྱེ་མ་ཕུར་པ་རི་རབ་མཉེས་པ་དང་། དགྱེས་པ་ཀུན་ལ་ཕན་པའི་མཆོག་གིས་བགྱིས། དགེ་བ་འདི་དག་རྣམས་ནི་མཆོད་པར་བགྱི། མཆོད་པ་གང་རྣམས་རྣམ་པས་བགྱིས་བྱས་པ། དེ་དག་དགེ་བ་ཐམས་ཅད་སླར་ཡང་མོས། བཟང་པོ་སྤྱོད་ལ། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་གིས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད་གསོལ་བྱ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་གི་རྣམ་ཐར་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཆོས་ཀྱི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། ཀུན་ལ་བླ་ན་མེད་པ། མྱ་ངན་དག་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། དཀའ་བ་གཞན་གྱིས་སྣོད་ཉིད་ཞུགས་པ་ཡང་། བདག་གིས་གཏི་མུག་རབ་སྦྱངས་ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་སྐྱོབ་པ་ཀུན། གང་ཡང་མ་གྱུར་དེ་དག་མཚམས་སུ་འབྱོན། རིམ་པར་སངས་རྒྱས་ཆོས་ཕྱོགས་བཅུ་གང་ལས་ཤེས་ན་ཇི་སྙེད་པ། དེ་དག་སྐད་ཅིག་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་ལོ་ཞེས་བགྱི་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བ་མཆོག། ཇི་སྙེད་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་འགྲོ་བ་ཀུན་གྱི་མཆོག་གི་དོན་ལ་ནི། ཐོབ་པར་གྱུར་ཅིག་བདེ་བ་འགྲུབ་པར་ཤོག། སྦྱིན་པ་དག་ནི་བདག་བགྱིད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་འགྱུར། ཚེ་རབས་ཀུན་ཏུ་སྤྱོད་པ་དགེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་བློ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། དག་དང་མ་ཉམས་སྐྱོན་མེད་སྤྱད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོ་བ་དག་དང་མི་ཡི་སྐད། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་ཀུན་ལ་སྒྲིབ་པ། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ནད་དང་ཉོན་མོངས་གདོན་གྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་དྲི་མེད་ཆར་པ་བཞིན། ཉི་ཟླ་ནི་རབ་ཏུ་མ། གཞན་གྱི་སྐྱོན་དང་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱི་མཆོག། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ། སེམས་ཅན་དག་གིས་ཆོས་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ་དགེ། བདག་གིས་ཆོས་དང་གསུངས་པ་གང་མཆིས་པ། དེ་དག་དང་ནི་བདག་འགྲོ། ལུས་དང་ངག་དང་ནི་སངས་རྒྱས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བགྱིས། བདག་ལ་ཕན་པར་འདོད་པའི་འགྲོ་བ་དག། བཟང་པོ་སྤྱོད་པ་རབ་ཏུ་བསྟན་པ་ན། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་དགེ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི་དགེ་བ། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། དགེ་བ་རྣམས་ཀྱིས། བཟང་པོ་སྤྱོད་པ་རྣམ་པར་སྦྱོར་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བགྱི། སེམས་དཔའ་ཐམས་ཅད་དུ་ཡང་བསྐུལ་བ་ནི། བསོད་ནམས་ཡེ་ཤེས་བདག་ཉིད་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་ཐུགས་རྗེ་ལྡན་རྣམས་ཐུགས་ཉིད་ཞི་རྣམས་ཏེ། ཇི་ལྟར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། འགྲོ་ས་གྱུར་ན་དུས་གསུམ་སངས་རྒྱས་ཀྱི། སངས་རྒྱས་སྐྱབས་སུ་ཞུས་ན། དཀའ་བ་ཁྱད་བསད་སྤྱོད་ཅིང་རབ་ཏུ་ཞི། གསུང་གཅིག་ཡན་ལག་བརྒྱད་སོགས་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྤྱོད་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག། ཀུན་ནས་གསུང་ལ་རབ་ཏུ་བསྐུལ་བ་ཡིས། དེ་དག་གི་ཡང་གསུང་ཡང་བདག་གིས་བདག་ཀྱང་རབ་ཏུ་མཆོད། མ་འོངས་བསྐལ་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་སྤྱོད་པར་བགྱི། གང་ཡང་བསྐལ་པ་འདི་སོགས་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་སྤྱོད་པར་བགྱི། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི། རྒྱུད་ལ་དགྱེས་པའི་རྣམ་ཐར་ཐུགས་ཀྱིས་སྤྱོད། གང་ཡང་དུས་གསུམ་བདག་གིས་ཞིང་གཤེགས་པ། དེ་དག་ཐུགས་རྗེས་དེང་དུ་མངོན་པར་སྤྲོ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ་སྤྱོད། གང་ཡང་མ་སྤྱོད་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་སངས་རྒྱས་ཀྱི་བདེ་བ་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ་བདག་མཆི་བ། ཀུན་ཏུ་མྱུར་བའི་བརྩོན་འགྲུས་སྟོབས་རྣམས་དང་། ཀུན་ནས་བསྐུལ་བའི་དད་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་མཆོད་པའི་སྟོབས་རྣམས་དང་། ཀུན་ཏུ་དགྱེས་པ་བྱམས་པ་དག་གིས་ཐོབ། ཀུན་ནས་དགེ་བའི་བསོད་ནམས་ཆགས་པ་མེད་པར་དགྱེས་པའི་ཡེ་ཤེས་ཐོབ། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་རྟོགས་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ། བདུད་ཀྱི་སྟོབས་རྣམས་དམ་པས་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ། ཆུབ་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་ན། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས། རྒྱལ་བ་ཀུན་གྱི་སངས་རྒྱས་ཐུབ་པ། གང་གིས་མིང་ནི་ཀུན་ཏུ་བཟང་ཞེས་བྱ། དགེ་བ་དེ་དག་རྫོགས་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད། མཆོད་པ་རྣམས་དང་ཞིང་རྣམས་ཡང་དག་པར། བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། འདི་ན་བདག་ཀྱང་དེ་དག་རྫོགས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས། མཆོད་པ་དང་ནི་བརྩེ་བས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱིས་རྗེས་སུ་མི་རང་ཤོག། མཆོད་པ་བརྩེ་བས་ཕ་ལ་ནི་ནས་ཀྱང་། དེ་དག་སྒྲུབ་པ་ཐམས་ཅད་རྫོགས་པར་བགྱི། ནམ་མཁའི་མཐའ་དང་། སེམས་ཅན་མ་ལུས་བདག་ཡང་དེ་བཞིན་ཏེ། ཇི་ཙམ་ལུས་དང་ཉམས་པ་དག་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་ན་མཐའ་ཡས་པ། རིན་ཆེན་གྱི་ནི་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བཀོད་པ། གང་གིས་བསྔོ་བའི་དགེ་བ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རང་མོས་ཤིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་བྱས་སྨོན་ལམ་འདི་བཏབ་པའི། དེ་ནི་ངན། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ཉེ་བར་རང་ཉིད་བདེ་བར་གཟུགས་མི་མཛེས། དེར་ཡང་དེ་དག་ལེགས་པར་འོང་ཀུན་ཏུ་བཟང་པོ། དེ་ཡང་ཆོས་འདྲ་བ་འདི་དག་རིང་པོར་མི་ཐོགས། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་གཡོ་དབང་གིས་བྱས་པ་དང་། དེ་ཡི་བཟང་པོ་སྤྱོད་པ་དེ་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་ཚུལ་ཁྲིམས་དང་། རིགས་དང་ཁ་དོག་རྣམ་དག་དུས་དང་མུ་སྟེགས་མང་པོས་བསྟན་པའི་དོན། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར་འགྱུར། རྒྱུན་གཅོད་ཞིང་བ་འགྲོ་འདུལ་བསྟན་གྱི་འགྲོ། གསུམ་ནི་སེམས་ཅན་ཕན་ཕྱིར་དོན་དུ་སྟེ། རྒྱུན་གཅོད་སངས་རྒྱས་ཀུན་ལ་རབ་ཏུ་བསྐུལ། དུས་ན་དེ་དག་སྤྱོད་པ། ཨ་ཡ་བཟང་པོ་སྤྱོད་པའི་སྨོན་ལམ་འདི། ཆར་པ་དང་ནི་སྟོན་ཐོག་ལོ་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོགས། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བདག་ནི་སྤྱོད་པའི་འདུ་བྱེད་བགྱིས་པ་རྣམས། སྒྲིབ་པ་ཐམས་ཅད་དག་ནས་ཆུད་ཟོས་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། འདིར་ཚོགས་ཉིད་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་བགྱིད་པར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཅི་བྱེད་རྒྱལ་བའི་དཀྱིལ་འཁོར་བསམ་ཞིང་དགའ་བ་སྟེ། པདྨ་དམ་པ་བཞིན་དུ་བརྩེ་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡིས་བདག་གིས་འདི་ཐོབ་ཤོག། འདི་ནི་བདག་གིས་ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡི། ཀླུ་ཡི་སྟོབས་ཀྱིས་སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་བསྟན་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནས་འགྲོ་བའི་སྨོན་ལམ་བགྱིས་པ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ་པར་ཤོག། གང་ཡང་བཟང་པོ་སྤྱོད་པ་བསྟན་བགྱིས་པའི། བསོད་ནམས་མཐའ་ཡས་རྣམ་པར་འགྲོ་བ་དུ་མ་སྤྱོད་པ་བགྱིས་པ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་བགྱིས་པ་འདི་དག་ཕྱོགས་ཀྱི་ཚུལ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་དགེ་བའི་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གྱི་ལུས་ལ་བརྟེན་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཐུགས་རྗེ་དེ་རྣམས་དོན་གཉེར་སངས་རྒྱས་ལ། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཕྱོགས་ཀྱི་ཡུལ་རྣམས་མ་ལུས་པ། ཐམས་ཅད་དགྱེས་པ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། དེ་ལ་ཤེས་པ་ཐམས་ཅད་དག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་བདུག་སྤོས་དང་། མར་མེ་མཆོག་དང་དུད་པའི་དམ་པ་ཡིས། རྒྱལ་བ་དེ་དག་རྣམས་ནི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། དགྱེས་པར་གྱུར་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་རྣམས་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་ཀྱིས་བྱ་བ། དེ་དག་དགྱེས་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བསོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་གི་ལྷ་དང་ཀླུ་དང་མི་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ལ་ཅི་བྱེད་འཇིག་རྟེན་སྒྲོན་མ་རྣམས། རྒྱུན་གཅོད་རིམ་པ་སངས་རྒྱས་མགོན་པོ། དེ་དག་བདག་གིས་ཐམས་ཅད་ལ། བསྐུར་ལ་བླ་ན་མེད་པ་བསྐུར་བ་ཀུན། ཡན་གྱི་བདག་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཆེས། དགའ་བ་གཞན་གྱི་དོན་གྱི་བདག་གིས་བསྟན་པ་རབ་ཏུ་རྫོགས་པར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པ་ཀུན། གང་ཡང་མ་བྱོན་དེ་དག་རབ་མཉེས་པར། གསུམ་དུ་བརྗོད་རིམ་པ་ཕྱིན་ཆད་ག་ལས་ཞིང་ན་ཇི་སྙེད་པ། དེ་དག་སྐད་ཅིག་ཡོངས་སུ་དག་པར་བགྱི། ཕྱིན་ཆད་ཞིང་བ་གྲོང་ཁྱེར་དགེ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་བྱོས། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་མཐུན་པར་གྱུར་ཅིག་རེ་བ་འགྲུབ་པར་བྱེད། སྦྱིན་པ་དང་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། དེ་ལྟར་ཀུན་ཏུ་སྤྱད་པར་བགྱི་བ་རྣམས། རྟག་ཏུ་བདག་ནི་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་བདག་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྦྱིན་པ་སྒྲིབ་པའི་ཡང་དག་པ། བདག་ཏུ་མ་ཉེས་དགེ་བའི་སྤྱོད་པ་ཞིང་། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོ་བ་དག་དང་མིའི་འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བདེ་གཤེགས་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་སླར་ཡང་བྱེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ། དེ་དག་ཉོན་མོངས་དུག་གི་ལས་རྣམས་ལས། སྒྲོལ་ཕྱིར་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་བྱེ་བས་ཁྱབ་པ་བཞིན། ཉི་ཟླ་རྣམས་ལ་ཐོགས་པ་མེད་ལྟར་བྱས། གཞན་གྱིས་ཀུན་ལ་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་བདེ་བ་དག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། སྤྱོད་པ་དང་། ཚངས་པར་སྤྱོད་པ་དག་ནི་རབ་ཏུ་སྦྱིན། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པ་གང་བྱས་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་རྣམས་དག་ནི་སངས་རྒྱས་ཀྱང་། མཆོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པར་དེ་དག་ཡང་དང་ཡང་འགྲུབ་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བཀུར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་དགེ་བ་དང་། སྨྲ་བ་འགགས་པ་ཀུན་ཏུ་མི་དགེ་བ། འདི་ལ་ཡང་སྤྱོད་པ་དགེ་བྱེད་ཀྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱད། བཟང་པོ་སྤྱོད་པ་རྣམ་པར་སྤྱད། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། ཚུལ་དང་ཡེ་ཤེས་བདག་ཉིད་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམས་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་དེ་ན་སྟོང་ཉིད་ཞིང་རྣམས་ཏེ། ཇི་ལྟར་སངས་རྒྱས། སངས་རྒྱས་ས་ཡི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། འདི་ལྟར་མ་ལུས་ཐམས་ཅད་ཆོས་གསུང་ཡང་། སྒྲ་སོགས་ཀུན་ལ་དུས་གསུམ་ཚད་སྙེད་ཀྱི། སངས་རྒྱས་རྒྱ་མཚོ་བཞུགས་ལ་གུས་སུ་བདའ། དགའ་བ་གུས་སུ་ཅི་ཕྱིར་གསུང་ཅི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་མཆོད་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་གཙུག་ཏུ་རབ་ཏུ། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། སྨྲ་བ་འགགས་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་འགགས་པ་འདི་ཚོ། སྐད་ཅིག་བརྒྱ་ཞིག་གིས་ནི་འཇུག་པར་བགྱི། དུས་གསུམ་གཤེགས་པ་མི་ཟད་ཀྱི། གང་འདི་དག་སྐད་ཅིག་གཅིག་ལ་བདག་གིས་ཐོས། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། གྱུར་གྱུར་པས་ན། གང་ཡང་དུས་གསུམ་བདག་གིས་ཤེས་བགྱིས་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲོལ། འདི་ལྟར་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་ཞུས་རྣམས་ཀུན་ལ་འཇུག། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། འདི་དག་རིམ་པར་སངས་རྒྱས། ལྷན་སྐྱེས་བདེ་བ་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ་བདག་མཆི་བ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྐུལ་བའི་དད་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཆགས་པ་མེད་པར་གྱུར་པའི་ཡིད་མཆོག་དང་། ཤེས་རབ་དང་དག་ཏིང་འཛིན་སྟོབས་དག་གིས། བྱང་ཆུབ་ཐོབ་ལ་ཡང་དག་བགྲོད་པར་བགྱི། ལས་ཀྱི་སྟོབས་ལ་ཡོངས་སུ་བདག་སྤྱད་བགྱི། ཉོན་མོངས་སྟོབས་ལ་ཀུན་ཏུ་སྦྱང་བར་བགྱི། བདུད་ཀྱི་སྟོབས་ལ། བསམ་པ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་ལ། ཡེ་ཤེས་རྒྱ་མཚོ་རབ་ཏུ་ཐོབ་པར་བགྱི། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བགྱི། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བགྱིད་ཀྱི། དགའ་བ་རྒྱ་མཚོ་སྤྱོད་བགྱིད། ཤེས་པའི་དགེ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་དྲན་ན། བསམ་པ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གིས་མི་ནི་གོང་དུ་སངས་རྒྱས་ཀྱང་། དགྱེས་པ་དེ་དག་རྫོགས་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱི། སྤྱོད་པ་རྣམས་དང་ཞིང་རྣམས་ཡང་དག་པར། བསྔོ་བ་བཟང་པོ་བགྱིས་པ་ཇི་འདྲ་བ། དེ་འདྲ་བདག་ཀྱང་དེ་དག་རྫོགས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་བརྗོད་པར་བགྱི། སྨྲ་བ་འགགས་པ་ཀུན་ཏུ་མི་བགྱིད་པ། འདི་ཡི་སྤྱོད་པ་མ། སྤྱོད་པ་དག་ནི་མཛེས་པར་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཐེ་ཚོམ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་ནི་གནས་ཀྱང་། དེ་དག་སྤྲོས་པ་ཐམས་ཅད་རྫོགས་པར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དང་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་བདག་གིས་མ་བླངས། བདག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་གྱི་ནི་རྒྱལ་བ་རྣམས་ལ་འབུལ། ལྷ་དང་མིའི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་འཕོ་བ་བས། གང་གིས་བསྔོ་བ་བགྱིས་པ། ཆོས་ཀྱི་རྗེས་སུ་འབྲང་བའི་ཕྱིར། རིན་ཆེན་བཟང་ཡང་དད་པ་བསྐྱེད་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་སངས་རྒྱས་སྨོན་ལམ་འདི་བཏབ་པས། དེ་ནི། འདི་དག་ཉན་པ་རང་ཉིད་བདེ་བར་རྫོགས། མི་ཚེ་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཆོས་བསྒྲགས་པ། འདི་དག་རིང་པོར་མི་ཐོགས་བདེ་གཤེགས་འགྱུར། བསམ་པའི་དངོས་པོ་བདག་གིས་བསྡུས་པ་ན། གང་གིས་མི་ཤེས་དབང་གིས་གྱུར་པ་དང་། དེ་ཡི་བསམ་པ་གྱུར་པ། ཉོན་དང་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དུས་དང་མུ་སྟེགས་རྨོངས་པས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་ཉིད་འགྲོ། གསུང་ནི་སེམས་ཅན་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དུས་ན་དེ་དག་སྤྱོད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དུ་བླངས་ན་ཡང་། དེ་ཡི་རྣམ་པར་སྨིན་པ་ཡིས། སངས་རྒྱས་ཀྱི་བྱང་ཆུབ་མཆོག་ལ་སོང་ཞིང་། བྱམས་པ་དཔག་ཡས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བསམ་པ་ཅི་བྱེད་རབ་ཏུ་བསྔོ་བར་བགྱི། བདག་ནི་སྐྱེ་བའི་འདུ་བྱེད་བགྱིས་པ་ན། སྒྲིབ་པ་ཐམས་ཅད་དག་ནི་ཅི་འཚལ་ཏེ། སྔོན་བསོད་ནམས་མཐའ་ཡས་འདི་ཐོབ་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེར་སོང་ནས་ནི་སྨོན་ལམ་འདི་དག་བགྱི། ཐམས་ཅད་མ་ལུས་མངོན་དུ། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྟེ་ཇི་སྲིད་སེམས་ཅན་ཕན་པར་བགྱི། དགེ་བའི་དཀྱིལ་འཁོར་བསམ་གྱིས་བཀོད་པ་དེ། ཕན་པ་དམ་པ་ཤིན་ཏུ་མཛད་ལས་ཀྱི། སྣང་བ་མཐའ་ཡས་དགེ་བའི་མངོན་སུམ་དུ། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་སྤངས་པར་བགྱི། བཟང་པོ་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས། དེ་ནས་འགྲོ་བའི་སྨོན་ལམ་བགྱིས་པ་ན། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད་པར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་ངེས་པས། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆེ་བ་སྤྱོད་པ་ན། འོས་པ་མེད་པའི་གནས་རབ་ཏུ། སྨོན་ལམ་བགྱིས་པ་འདི་དག་ཆོས་ཀྱི་ཚོགས་མཐའ་ཡས། འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་དགེ་བའི་རྒྱུར་འགྲོ་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་བྱམས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་གཡོ་སངས་རྒྱས་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། དགེ་བ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེ་ལྡན་ལ་ཐུགས་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། འདི་ལྟར་བཞུགས་པ་ཐམས་ཅད་བདག་གིས་ཐོས། མེ་ཏོག་དམ་པ་དྲི་མ་དམ་པ་དང་། སིལ་སྙན་རྣམས་དང་། རྒྱལ་བ་ཐམས་ཅད་ལ་ཡང་མི། བསམ་པའི་ཆོས་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་ ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་རང་རྒྱལ་རྣམས་དང་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བགྱི། གང་ཡང་མ་བྱོན་དེ་དག་བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཀྱང་། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་རྟག་ཏུ་དག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པ་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཤོག་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མེད་ཉིད་ལྟར། ནམ་མཁའ་ཐོགས་པ་མེད་ལྟར་གྱུར། གཞན་གྱི་སྐྱོན་དང་ཕྱོགས་རྣམས་ཇི་ཙམ་པ། ཉེས་སོགས་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱོས། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་གྱུར། ཚངས་པའི་སྤྱོད་པ་དག་ནི་མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་འགྱུར། བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ། དེ་དག་དག་ནི་རྟག་ཏུ་གྲོགས་པར་ཤོག། ལུས་དང་ངག་རྣམས་དག་ནི་སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། ཚངས་པའི་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་དང་ཡང་རྟག་ཏུ་འདི་ལྟར་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་དགོན་པ་ན། མངོན་སུམ་རྟག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོའི་སྤྱོད་པ་རྣམ་པ་མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་འགྱུར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། རྡོ་རྗེ་གདན་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་ཁྱོད་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་སྤྱོད། གསུང་གཅིག་ཡན་ལག་རྒྱ་མཚོ་ཕྲག་བརྒྱད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་སྐད་ཅིག་ཆ་ཤས་ཀྱིས་ནི་བཞུགས་པར་བྱེད། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་དེ་དག་གིས་ནི་སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་རྡོ་རྗེ་གདན་དུ་མངོན་པར་འགྲོ། དེ་ལྟར་མ་དྲོས་ཆོས་རྣམས་རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ་སྤྱོད། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་འཁོར་བའི་ཐེག་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་ཀུན་ཏུ་ཁྱབ་པ་བྱམས་པ་དག་གིས་བསྡུས། ཀུན་ནས་རྒྱལ་བའི་བསོད་ནམས་སྟོབས་དག་གིས། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྟོབས་ནི་བཟང་པོའི་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་ ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མིག་གིས་སྤྱོད་པར་འགྱུར། གང་ཡང་དུས་གསུམ་གཤེགས་པའི་བྱང་ཆུབ་སྤྱོད་པའི་སྨོན་ལམ་ཆེ་དྲགས་ན། བཟང་པོ་སྤྱོད་པ་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པར། བསྔོ་བ་བཟང་པོ་ཁྱད་པར་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་རྒྱལ་བ། འཇམ་དཔལ་གྱིས་ནི་སྨོན་ལམ་བརྗོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱེ་བ། དེ་ཡི་བྱ་བ་མ་ལུས་རྫོགས། སྤྱོད་པ་དག་ནི་ཚེགས་ཡོད་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚེགས་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་སྤྲོས་པ་ཐམས་ཅད། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས། བདག་གི་སྨོན་ལམ་མཐའ་ཡས་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་གནས་འདིར་རྒྱལ་བ་རྣམས། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བར་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་འཕྲོག་པ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེ། དེ་དག་ངན་པ་རབ་རྙེད་བདེ་བར་ཚུད། མི་བཟད་དེ་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་། རིང་པོར་མི་ཐོགས་དེ་ཞིར་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས། འདི་ཡི་བཟང་པོ་སྤྱོད་པ་འདི་སྤྱོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་མེད་དོ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། བྱང་ཆུབ་དྲུང་དུ་དེ་མྱུར་དུ་སོང་ནས། སེམས་ཅན་ཕན་ཕྱིར་དེ་ཐོགས་ཏེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་དེ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱང་བ་དང་ནི་དོན་རྣམས་ལོག་ན་ཡང་། དེ་ཡི་རྣམ་པར་སྨིན་པ། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་དུ་ནི། བདེ་བ་ཅན་གྱི་ཞིང་དེར་སོ་གནས་ནས་སྨོན་ལམ་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་ལུང་བསྟན་པ་ཡང་བདག་གིས་དེ་དུ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོའི་སྤྱོད་པའི་སྨོན་ལམ་སྟོན་པ་ཡི། དགེ་བ་ཅུང་ཟད་བདག་གིས། དེ་ནས་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ། འགྲོ་བ་སྡུག་བསྔལ་ཆུ་བོ་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་བརྒྱན་པའི་གཞུང་། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། ཡ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུ། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ། ཐུགས་རྗེས་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དཔལ་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་ལྡན་པའི། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མིན། བཟང་པོའི་སྤྱོད་ལ་དད་པས་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པ་སངས་རྒྱས་མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ་བསྐུལ། མྱ་ངན་འདའ་འདོད་གང་ཞིག་འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། དགའ་བ་གཞན་གྱིས་དོན་གཉེར་ཞུགས་པར་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཡང་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པ་སངས། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བ། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཡོངས་སུ་རྫོགས། སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། འདི་ཕྱིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པ། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཤོག་འཇིག་རྟེན་འགྲོ་བ་རྣམས། ཇི་ལྟར་པད་མོ་བཅོས་མའི་ཆར་པ་བཞིན། ཉི་ལྟར་ནམ་མཁའ་ཐོགས་པ་མེད། གཞན་གྱི་སྐྱོན་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི། བདེ་བ་དག་ལ་འགྲོ་བ་ཀུན་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པ། བཟང་པོའི་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། བདག་གི་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོའི་སྤྱོད་པ་རབ་ཏུ་བསྟེན་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་དགེ་བར། དེ་དག་ལ་ཡང་མཆོད་པ་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ། བཟང་པོའི་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་མཛོད། འདུ་བྱེད་དེ་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི། སངས་རྒྱས་སྲས་ཀྱི་དཔལ་རྣམས་བཞུགས་པ་དག། བྱང་ཆུབ་སྤྱོད་པ་སྤྱོད་ཅིང་གདའ། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་ཁྱོད་ལ་དུས་གསུམ་འཛིན། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ། གསུང་གཅིག་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམས། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར། གང་ཡང་འགག་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞིག། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མ་སྒྱུ་མའི་རྣམ་དག་ཏུ། གང་ཡང་དུས་གསུམ་བདག་གིས་ཤེས་བཀོད་པ། དེ་དག་རྡོ་རྗེའི་གདན་དུ་མངོན་པ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་ཤེས་རྣམས་ཀུན། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ། མྱ་ངན་འདས་པ་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ་བདག། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྐོར་བའི་ཐེག་པའི་སྟོབས། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་རྒྱས་པའི་བསོད་ནམས་སྟོབས་དག་གིས། ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཐོབ། ཤེས་རབ་ཐབས་དང་ཏིང་འཛིན་བྱང་ཆུབ་ཐོབ་ན་ཡང་དག་འགྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུས་ཀྱི་སྟོབས་རྣམས་ཐོབ་མེད། བཟང་པོའི་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་ཐོབ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་བྱེད། བསྐལ་པ་རྒྱ་མཚོ་མི་སྐྱེ་སྤྱོད་པར་འགྱུར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་པའི་སྨོན་ལམ་ཆེན། བཟང་པོ་སྤྱོད་པ་བྱང་ཆུབ་སངས་རྒྱས་ནས། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་ཁྱད་པར་ཅན། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ། མ་བུ་འགགས་པ་ཀུན་ཏུ་མི་སྐྱེ་བ། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་འཚེ་བས་མ། ཡོན་ཏན་རྣམས་ཀྱང་ཚེགས་སུ་མེད་པར་ཤོག། སྤྱོད་པ་མཚམས་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་དང་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས། བདག་གི་སྨོན་ལམ་མཐའ་ཡས་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་དགེ་འདུན་རྒྱལ་བ་རྣམས། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་འགག་པ་སྤངས། གང་གིས་བསྔོ་བའི་རྒྱལ་པོ་དེ་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་བཟླས་པ། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤངས། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེ་མྱུར་དུ། དེ་དག་ངན་པ་རབ་རྙེད་དེ། མི་བཟད་དེ་དག་ལེགས་པར་སྤངས། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་། བདུད་དང་མུ་སྟེགས་མང་པོ་དེ་མེད་དོ། འཇིག་རྟེན་གསུམ་པོ་ཀུན་ནའང་སྤྱོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་ཉིད། སོང་ནས་སེམས་ཅན་ཕན་ཕྱིར་དེ་འདུག་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྡེ་དང་བཅས་པ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱང་བ་དག་ནི་འདོད་ན་ལོག་ན་ཡང་། འདི་ཡི་རྣམ་པར་སྨིན་པའང་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི་མ། ཆར་པ་འབབ་པས་ཇི་ལྟར་ཁེངས་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། དེ་དག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། དངོས་སུ་སྣང་བ་མཐའ་ཡས་དེ་དུ་ནི། བདེ་བ་ཅན་གྱི་ཞིང་དེར། འདིར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་ལུང་བསྟན་པ་ཡང་བདག་གིས་དེ་དུ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནི། འཁྲུལ་པ་མང་པོ་བྱེ་བ། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་ཡི། བཟང་པོའི་སྤྱོད་པའི་སྨོན་ལམ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ་གང་དུ་བཞུགས། འགྲོ་བ་སྡུག་བསྔལ་ཆུ་བོ་འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚུལ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་སྡིག་སྒྲིབ་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། བྱིན་གྱིས་རློབས་དང་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ལུས་དང་ངག་གི་དང་བས་ཕྱག་བགྱིའོ། པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་འདུད་ཅིང་། བསོད་ནམས་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང། དེ་ལྟར་ཆོས་ཐམས་ཅད་རྒྱལ་བ་དག་གིས་བཀའ། དེ་དག་གསུངས་པ་མི་ཟད་རྒྱ་མཚོ་རྣམས། ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་དམ་པ་ཕྲེང་བ། དམ་པ་གདུགས་མཆོག་དང་། མར་མེ་མཆོག་དང་ཐུབ་པའི། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཆེན་མོ་འབར་བ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོད། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བསམ་པ་ཆོས་ལ་འབད། རྒྱལ་བ་ཀུན་ལ་ཕྱག་འཚལ། གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སླུ་དང་མི་སླུ་དང་། འགྲོ་བ་ཀུན་གྱི་བསོད་ནམས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་བགྲོད་པ་ན། ཕྱོགས་རིམ་པར་སངས་རྒྱས་མ་ཆགས་བརྙེས། མགོན་པོ་དེ་དག་བདག་གིས། འཁོར་ལོ་བླ་ན་མེད་པ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། ཡེ་ཤུ། རབ་མཆོག་སྩོལ་བར་བགྱི། བཤགས་པ། ཀུན་ཤེས་སྩོལ་བ་ཡི། དགེ་བ་ཅུང་ཟད་བདག་གིས། ཞེས་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བའོ། འདས་པའི་སངས་རྒྱས་རྣམས་དང་། འཇིག་རྟེན་དག་ན་གང་བཞུགས་མཆོད་པར་བརྗོད། གང་ཡང་མ་བྱོན་དེ་དག་ལ། བསམ་བརྗོད་བྱང་ཆུབ་རིམ་པར་སངས་རྒྱས་མཆོད། མཆོད་བྱས་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་ཀུན་གྱི་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་གྱུར། བྱང་ཆུབ་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་ལྡན་པར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་ཡོངས་སུ། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་རྟག་ཏུ་བདག་ནི་རབ་ཏུ་བྱོན་པར་ཤོག། རྒྱལ་བ་ཀུན་གྱི་རྗེས་སུ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་ཀུན་པས་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་འཇིག་རྟེན་དུ། བདེ་གཤེགས་ཕ་རོལ་ཕྱིན་ལ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་དུག་གིས། འགྲོ་ཕྱིར་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མིན་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་ཞིང་། གཞན་གྱི་ཁྱོན་དང་ཕྱོགས་རྣམས། ཡོངས་སུ་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ། སེམས་ཅན་དག་གི་ཆོས་དང་ལྡན་པར་ཤོག། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དག་གསུང་བར། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་མཐའ་དག་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པས། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་བདག་ཀྱང་རྟག་ཏུ་ཁྲིད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི། དངོས་སུ་རྟག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་བསྐྱོད་པར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་པའི་དམ་པའི། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་། བསོད་ནམས་ཡེ་ཤེས་དག་ནི་མི་ཟད་བརྙེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། རྡོ་རྗེ་གདན་ན་རྡུལ་སྙེད་ཞིང་འདིར། བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་མཆོག་ཅེས་གདམས་པར་བགྱི། དེ་ལྟར་མ་ལུས་ཐམས་ཅད། སྐལ་བཟང་ཁྱོད་ལ་དུས་སུ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་འཇུག། གསུང་གཅིག་ཡན་ལག་རྒྱ་མཚོ། རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི། དེ་དག་སྐད་ཅིག་གཅིག་ལ་བདག་གིས་བདག་མཐོང་དང་། དེ་དག་གི་ནི་སྤྱོད་ཡུལ་ལ། མཁྱེན་པར་གྱུར་པའི་རྣམ་ཐར་སྟོན་པའི་མཆོག་གང་ཡང་དུས་གསུམ་བདག་གིས་དེ་དག་ཐུགས་རྗེའི་དོན་དུ་མངོན་པར་འགྲོ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྒྱལ་བ་མཆོག་གང་ཡང་མ་བྱོན་འཇིག་རྟེན་ཁམས། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེ་བའི་ཚུལ་དུ། ཀུན་ནས་བསྐོར་བའི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་བདག་གིས་བསྟོད། ཀུན་ནས་དགེ་བའི་བསོད་ནམས་ཆགས་པ་མེད་པར་བགྱིས་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དོན་གྱི་སྟོབས་རྣམས་སྟོབས་མེད། བསམ་པ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་ཁམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ། མི་བསྐྱོད་སྦྱིན་པར་བགྱི། གང་ཡང་དུས་གསུམ་གཤེགས་པ་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་སྤྱོད་པའི་བྱང་ཆུབ། འདི་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་འདི་དག་གསུང་པར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་དག་ཡང་དག་དང་། བསྔོ་བ་བཟང་པོ་མཁས་པ། དེ་དག་བདག་ཀྱང་འདི་དག་གསུང་པར་ཤོག། ཀུན་ནས་དགེ་བ་བཟང་པོ་སྦྱིན་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་སྦྱིན་པར་བགྱི། མ་འོངས་བསྐལ་པ་ཀུན་ཏུ། འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་རྗེས་སུ་སྨིན་པར་ཤོག། སྤྱོད་པ་ཚད་མེད་པ་ལ། དེ་དག་འཁྲུལ་པ་ཐམས་ཅད་སེལ་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས། བདག་གི་སྨོན་ལམ་མཐའ་ཡས་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་གྱི་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དོན་མཐུན་ནི། བྱང་ཆུབ་མཆོག་གི་རྗེས་སུ་རབ་སྨིན་ཞིང་། ལན་ཅིག་ཙམ་ཡང་བདེ་བར། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་གསུང་བརྗོད། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་། སྣང་བ་མཐའ་ཡས་འདི་ཡང་དེ་ཉིད་དུ། དེ་དག་ངན་པ་རབ་ངན་འདས་པར་རྫོགས། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཕྱིར། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡང་བཟང་པོ་སྤྱོད་པ། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རི་དྭགས་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་མི་ལྡན་མང་པོ་ཡི། འཇིག་རྟེན་གསུམ་པོ་ཀུན་ལ་ཡང་མཆོད་པར་འགྱུར། བྱང་ཆུབ་ཤིང་བའི་དྲུང་དུ་དེ་ཉིད་འགྲོ། གསུང་ནི་སེམས་ཅན་ཕན་ཕྱིར་དོན་སྒྲུབ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ། མདུན་ན་དེ་དག་བྱེད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། བྱ་བ་དང་ནི་དོན་དག་བློ་ན་ཡང་། དེ་ཡི་རྣམ་པར་སྨིན་པ་ཡི་སངས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། བྱམས་པ་ལ་བབ་པས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱག་འཚལ་ཏེ། མངོན་སུམ་སྣང་བ་མཐའ་ཡས། བདེ་བ་ཅན་གྱི་ཞིང་དེར་རབ་འགྲོ་དུ། འདི་ཚོ་ནི་འདི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདིར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་ཀྱི། ལུང་བསྟན་པ་ཡང་བདག་གིས་བསྟན་དུ་གཞུག། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནི། སྤྲུལ་པ་མང་པོ་བྱེ་བ། ཀླུ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ་དང་། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་པར་ཤོག། གང་ཡང་བཟང་པོ་སྤྱོད་པ། བསོད་ནམས་མཐའ་ཡས་དམ་པ་གང་དུ་འདི། ཁྲོ་བ་སྡུག་བསྔལ་ཆེན་པོར་གྱུར་པ་རྣམས། གཡོ་བ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས། འགྲོ་ཀུན་དགེ་ལེགས་བསྐྲུན་པའི་ཐུགས་རྗེ་ཅན། ཟག་མེད་ཕྲིན་ལས་མཛད་པའི་གདོང་། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་སྒྲོལ་བའི་ཐུགས་རྗེ་ཅན། ཟག་མེད་ཕྲིན་ལས་མཛད་པའི་བདག། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། བླ་མ་མཁྱེན་ནོ། ང་ཡི་དྲིན་ཅན་བླ་མ་མཁྱེན་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེའི་ཞབས་ཀྱིས་རིགས་གསུམ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དེ་ཡང་ཐབས་ཨོཾ་མ་ཎི་མུ་ནེ། མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཐབས་ཨོཾ་མ་ཎི་མུ་ནེ། མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཐབས་ཨོཾ་མ་ཎི་མུ་ནེ། མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། བླ་མ་ ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དེ་ཡང་ཨོཾ་མ་ཎི་མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཨོཾ་མ་ཎི་མ་ཎི་མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། བླ་མ་མཁྱེན་ནོ། བླ་ རྒྱ་མོ་ན་ཡེ། སྭཱ་ཧཱ། དེ་ཡང་ཐ། ཨོཾ་མ་ཎི་མོ་ཎི་མ་ཧཱ་མོ་ཎི་ཤཱཀྱ་མོ་ན་ཡེ་སྭཱ་ཧཱ། དེ་ཡང་ཐ། ཨོཾ་མ་ཎི་མོ་ཎི་མ་ཧཱ་མོ་ཎི་ཤཱཀྱ་མོ་ན་ཡེ་སྭཱ་ཧཱ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ང་ཡི་དྲིན་ཅན་བླ་མ་མཁྱེན་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དེ་ཡང་ཐ། ཨོཾ་མ་ཎི་མོ་ཎི་མ་ཧཱ་མོ་ཎི་ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཐ། ཨོཾ་མ་ཎི་མོ་ཎི་མ་ཧཱ། ཤཱཀྱ་མུ་ནེ་སྭཱ་ཧཱ། དེ་ཡང་ད་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ནེ་སྭཱ་ཧཱ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ང་ཡི་དྲིན་ཅན་བླ་མ་མཁྱེན་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དེ་ཡང་ད་ཨོཾ་མུ་ནེ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། བྱིན་གྱིས་སུ་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་གིས་དང་བས་ཕྱག་བགྱིའོ། བསམ་པ་གཅིག་པའི་སྨོན་ལམ་དུ་བདག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐམས་ཅད་དེ་ན་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་བསྔགས་པར་མོས། དེ་དག་བསྔགས་པ་མི་ཟད་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་ སེང་གེ་རྣམ་དག་འཇུག་པ་ཐུགས་མཆོག་དང་། སྨན་པའི་མཆོག་དང་ཐེག་པའི་དམ་པ་ཡི། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་། ཆེན་མོ་ཕུར་མ་རི་རབ་མཉམ་པ་དང་། དགྱེས་པ་ཁྱད་པར་འཕགས་པའི་ཆོས་ཀྱིས་བརྒྱན། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་ན་བླ་མེད་དགེ། འདི་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བསམ་པ་སྤྱོད་ལ་དད་པའི་མཐུ་དང་། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་གྲགས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་འགོད་པར་བགྱི། མྱ་ངན་འདའ་འདོད་གང་ཞིག་འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཆེས། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་དང་པོར་རབ་མཆོག་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བརྗོད། གང་ཡང་མ་མཆོད་དེ། རིམ་པར་སངས་རྒྱས་མཆོད། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་མཐུན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་མཆོད་པ་རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ལྡན་སྤྱོད་པ་དྲི་མེད་རྟག་ཏུ་མ་ཉམས་རྒྱུན་མི་འཆད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་ཞི་བདེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མེད་ཉིད་དང་། རྣམ་དཀར་ཐོགས་པ་མེད་དང་བཅས། གཞན་གྱི་སྐད་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་གྲོལ་བར་འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་སྨྲ་བ་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གི་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་དང་བདག་ནི་མི་སློབ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐུར་བའི་དངོས་སུ་རྟག་ཏུ་བདག་གིས་རྒྱལ་བ་དང་། སྨྲ་བ་བསྐལ་པ་ཀུན་ཏུ་མི་འགྱེས་པར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱད། བཟང་པོ་སྤྱོད་པ་རྣམ་པར་སྤྱད་པ་ཡང་། སྨྲ་བ་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་དེ་རྣམས་རྡུལ་སྙེད་ཞིང་འདིར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་བལྟ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་སྒྲ་ཙམ་ཁྱོད་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་འཇུག། གསུང་གཅིག་ཡན་ལག་རྒྱ་མཚོའི་རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བདག་ཀྱང་རབ་ཏུ་འཇུག། གང་ཡང་རྒྱལ་པོ་དུས་གསུམ་མཚན་ལྡན་དང་། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བྱེད། དུས་གསུམ་གཤེགས་པ་མི་ཡི་སེང་། དེ་དག་སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྙོམས་པར་གྱུར་པའི་རྣམ་དག་ཐུབ་པས་འཇུག། གང་ཡང་དུས་གསུམ་བདག་གིས་དེ་དག་གདུལ་བྱའི་དོན་དུ་མངོན་པར་འགྲོ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཁྱོད་ལ་འཇུག། གང་ཡང་མ་བྱོན་འཇིག་རྟེན་བྱང་ཆུབ་རིམ་པར་སངས་རྒྱས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་དུལ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་བཀུར་བའི་བཀུར་བའི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་ ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཐོབ། ཤེས་རབ་ཐབས་དང་ཏིང་འཛིན་དོན་དང་རྒྱས། བྱང་ཆུབ་དོན་རྣམས་ཡང་དག་འགྲུབ་པར་བྱེད། ལས་ཀྱི་དོན་རྣམས་ཡོངས་སུ་དག་ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དོན་གྱི་དོན་རྣམས་ཐོབ་མི་རབ། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་ཁམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ། བསྐལ་པ་རྒྱ་མཚོར་མི་དགྱེས་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པ་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་སྤྱོད་པའི་བྱང་ཆུབ། འདི་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་འདི་དག་བརྩོན་པར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་དང་ཡོན་ཏན་དང་། བསྔོ་བ་བཟང་པོ་མཁས་པ། འདི་དག་བདག་ཀྱང་འདི་དག་བརྩོན་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་བརྗོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ། འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆོས་སུ་སྨིན་པར་ཤོག། སྤྱོད་པ་ཚད་མེད་པ་ལ། འདི་དག་གྲུབ་པ་ཐམས་ཅད་སྩལ་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ཉིད་དུ་མཐར་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས། རིན་ཆེན་གྱི་ལྡན་རྒྱབ་ལ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་བབ་པ་བས། གང་གིས་བསྔོ་བའི་རྒྱལ་པོ། བྱང་ཆུབ་མཆོག་གི་རྗེས་སུ་རབ་མི་བྱེད། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་གསུང་མཆོག་སྨོན་ལམ། འདི་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། འདི་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ངན་པ་རབ་ངན། མི་བཟད་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། བསམ་པའི་དངོས་པོ་དག་གིས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡང་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་མུ་སྟེགས་རྨོངས་པའི་སྡེ། འཇིག་རྟེན་གསུམ་པོ་ཀུན་ལ་ཡང་མཆོད་པར་འགྱུར། བྱང་ཆུབ་སེམས་དཔའི་དྲུང་དུ་དེ་མྱུར་འགྲོ། སུ་ནི་སེམས་ཅན་ཕན་ཕྱིར་བདེ་འགྲོ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ། འདི་ན་དེ་དག་སྦྱིན་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དང་བློ་རྣམས་ཀྱང་། དེ་ཡི་རྣམ་པར་སྨིན་པ་ཡིས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། ཆར་པ་བབས་པས་ཇི་ལྟར་ཁེངས་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདི། བདག་གི་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ནི་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་བྱེད་སྩལ་ཏེ། དངོས་སུ་སྣང་བ་མཐའ་ཡས། བདེ་བ་ཅན་གྱི་ཞིང་འདིར་རབ་ཏུ་འདུ། འདིར་ཚོགས་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས། བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན། འགྲོ་བ་མང་པོ་བྱེ་བ་ཕྲག་བརྒྱ་ཡི། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་སྤྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད་པར་ཤོག། གང་ཡང་བཟང་པོ་སྤྱོད་པ། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོ་བྱེ་བ་རྣམས། ཡོད་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི། ཡིན་སོགས་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་བྱམས་པ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། ཐམས་ཅད་ལ་ལུས་དང་ངག་གིས་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་འདི་རྣམས་སྡུག་བསྔལ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན། བདེ་བར་གཤེགས་པ་ཐམས་ཅད་བདག་གིས་ནི། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སེང་གེ་རྣམ་དག་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས། དགེ་སློང་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆུ་དང་། ཕྱེ་མ་བུར་མ་རི་རབ་མཉམ་པ་དང་། སྐྱོབ་པ་ཁྱད་པར་འཕགས་པའི། དགེ་སློང་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། འདི་དག་དགེ་སློང་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་འདུན་པའི། དགེ་སློང་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ། འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་དགེ་སློང་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སླུ་དང་མི་སླུ་དང་། འགྲོ་བ་ཀུན་གྱི་བསོད་ནམས། འདི་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་གྲོག་མ་རྣམས། ཕྱོགས་བཅུར་རིམ་པར་སངས་རྒྱས་དཔག་ཚད་བརྒྱ། མགོན་པོ་འདི་དག་བདག་གི་སྐུ་ལུས་བླ་ན་མེད་པས་གོས་པར་གྱུར། མྱ་ངན་འདའ་འདོད་གང་ཞིག་འདི་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བརྗོད། གང་ཡང་མ་བྱོན། སེམས་ཅན་བྱང་ཆུབ་རིམ་པར་སངས་རྒྱས་ཕྱིར། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་གྱུར། ཕྱོགས་བཅུའི་སེམས་ཅན་གང་རྣམས། དེ་དག་དོན་དུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་བྱེད་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི། འགྲོ་བ་ཀུན་ཏུ་དགེ་བར་འདྲེན་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འབྱིན་པར་ཤོག། རྒྱལ་བ་ཀུན་གྱི་རྗེས་སུ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ལས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་འགྲོ་བ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་དུག་གིས་འཁྲུལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་མེད་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་བྱས། གཞན་གྱི་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་སྤྲོ་བས་འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དག་གསུངས་པར་གང་བྱས་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་དང་བདག་ནི་སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་བདག་ཡང་རྟག་ཏུ། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྦྱིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱོད། བཟང་པོ་སྤྱོད་པ། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐབས་དང་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་དེ་རྣམས་སྡུག་བསྔལ་ཞིང་འདིར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་བལྟ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་སྒྲ་ཙམ་ཁྱོད་ལ་འདུད་ཚུལ་མཚན་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་སྤྱོད། གསུང་གཅིག་ཡན་ལག་རྒྱ་མཚོ། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་སྤྱོད། མ་འོངས་བསྐལ་པ་ཐམས་ཅད་སྐད་ཅིག་གཅིག་གིས་བདག་ཀྱང་སྤྱོད་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་འདི་དག་སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་འདི་དག་གི་ནི་སྤྱོད་ཡུལ་ལ། མགོན་པོར་གྱུར་པའི་རྣམ་ཐར་རྟོགས་པའི་མཆོག། གང་ཡང་དུས་སུ་བདག་གིས་འདི་དག་གདུལ་བྱའི་དོན་དུ་མངོན་པར་འགྲོ། འདི་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་སྤྱོད། གང་ཡང་མ་བྱོན་འཇིག་རྟེན་བྱང་ཆུབ་རིམ་པར་སངས་རྒྱས་ཀྱི། སྡིག་པ་རབ་ཏུ་ཞི་དང་འདོད། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ། ཀུན་ནས་བསྐོར་བའི་བདེན་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས་འདུད། ཀུན་ནས་དགེ་བའི་བསོད་ནམས་ཆགས་པ་མེད་པར་གྱུར་པའི་ཡེ་ཤེས་དང་། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་དུ་མས། བསམ་པ་གཅིག་པའི་སྟོབས་ནི་རྫོགས་པར་བགྱི། ཞིང་ཁམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ། བསྐལ་པ་རྒྱ་མཚོར་མི་དགྱེས་མཆིས་པར་བགྱི། གང་ཡང་དུས་གསུམ་གཤེགས་པ་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་ན། བསམ་པ་གཅིག་པའི་བྱང་ཆུབ། འདི་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་འདི་དག་མཚུངས་པར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཕྱིར། སྤྱོད་པ་རྣམ་དག་ཞིང་དག་ཡོངས་དག་དང་། བསྔོ་བ་བཟང་པོ་མཁས་པ། དེ་དག་བདག་ཀྱང་དེ་དག་མཚུངས་པར་ཤོག། སྔོན་ནས་དགེ་བ་བསམ་པ་གཅིག་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་བརྗོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ། འདི་ཡི་བྱ་བ་མ་ལུས་ཀྱི། སྤྱོད་པ་དང་། ཡོན་ཏན་རྣམས་ཀྱང་ཆུད་ཟོས་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བསག་པར་བགྱི། ནམ་མཁའི་མཐའ་དང་གྱུར་པ། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས། རིན་ཆེན་གྱི་འདི་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ། བྱང་ཆུབ་མཆོག་གི་རྗེས་སུ་རབ་མི་བྱེད། ལན་ཅིག་ཙམ་སྡིག་པ་བགྱིས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་གསུང་མཆོག་སྨོན་ལམ། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེ་ཡང་དེར་གྱུར་ཏོ། དེ་ལྟར་ངན་པ་རབ་ངན། མི་བཟད་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་རྗེས་འབྲང་བ། དེ་དག་རིང་པོར་མི་ཐོགས་བདེ་ཞིང་འགྱུར། མཚམས་མེད་ལྔ་པོ་དག་གིས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དུས་དང་འཇིག་རྟེན་གསུམ་པོ་ཀུན་ལ་སྤྱོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སྲོག་ནི་སེམས་ཅན་ཕན་ཕྱིར་བདེ་འགྲོ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ། མདུན་ན་དེ་དག་བྱོན་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་ཡིས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། བྱམས་པ་འཕགས་པས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་འདུ་བྱེད་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཅི་བསགས་ཏེ། དངོས་སུ་སྣང་བ་མཐའ་ཡས། བདེ་བ་ཅན་གྱི་ཞིང་འདིར་རབ་འགྲོ་འདུག། དེ་སོགས་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདིར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་ཀྱི། ལུས་འདི་དཔག་ཡས་བདག་གིས། འདི་ནི་བདག་གི་ལུས་འདི་རབ་ཏུ་ནི། གྲུབ་པ་མང་པོ་བྱེ་བ། ལུས་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འཇོམས་པར་ཤོག། གང་ཡང་བཟང་པོ་སྤྱོད་པ། བསོད་ནམས་མཐའ་ཡས་དམ་པ་གང་དུ་དེ། འགྲོ་བ་སྟོབས་པར་སྤྱོད་པར། སྨིན་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་ཆོས་ཀྱི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། ཕྱག་འཚལ་ལོ། སྤྱན་གྱི་ཚོགས་དང་མཆོད་སྦྱིན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གི་ལུས་དང་ངག་གི་དམ་པའི་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཀྱི་དགྱེས། གཞན་གྱི་དོན་གྱི་སླད་རབ་སྟོན་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེས་དོན་རྣམས་སྡུག་བསྔལ། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དོན་མཛད་མུ་སྟེགས་བདུད་རྣམས་མ་ལུས་པ། ཐམས་ཅད་རྒྱལ་བ། འདི་དག་རྔམ་པ་མི་བཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཡིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སེང་གེ་རྣམ་དག་འཇུག་པ་བརྟུལ་ཞུགས་དང་། མར་མེ་མཆོག་དང་ཐིགས་པའི་དམ་པ་ཡིས། རྒྱལ་བ་དེ་དག་ལ་ནི། ན་བཟའ་དམ་པ་རྣམས་དང་དྲི་ཆུ་དང་། ཕྱེ་མ་ཕུར་པ་རི་རབ་མཉམ་པ་དང་། ཁྱད་པར་ཁྱད་པར་འཕགས་པའི་ཆུ་རྒྱུན་གྱིས། རྒྱལ་བ་དེ་དག་ལ་ནི། མཆོད་པ་གང་དག་ལྷ་མིན་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ། འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་འདི་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་དྲི་མ་ན། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉོན། མགོན་པོ་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདས་འདོད་གང་ཞིག་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་གཞན་གྱི་དོན་གྱིས་བཞུགས་པར་ཡང་། བདག་གིས་དང་པོ་རབ་བྱུང་ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བརྗོད། གང་ཡང་མ་མཆོད་དེ་དག་གསུམ་མཆོད་བྱང་ཆུབ་རིམ་པར་སངས་རྒྱས་མཆོད། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། ཕྱོགས་བཅུའི་ཞིང་བ་གྲོང་ཞིང་སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་གྱུར། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག་བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་སྤྱོད་པ་རྟག་ཏུ་བདག་ནི་རབ་ཏུ་སྤྱོད་པར་ཤོག་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ལྡན་སྤྱོད་པ་དྲི་མེད་རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཐམས་ཅད་ཀུན་ཏུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དག་སྒྲིབ་པར་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག་ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཕྱིར་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུན་པོས་ཉི་ཟླ་རྣམ་དཀར་ཐོགས་པ་མེད་ལྟར་བྱས། གཞན་གྱི་སྐད་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱས། བདེ་བ་དག་ལ་སྤྲོ་བ་འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱས། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་གྱུར། བཟང་པོ་སྤྱོད་པ་དག་ནི་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག་ལུས་དང་ངག་དང་བདག་ནི་སྤྱོད་པ་དག་དང་མི་ལ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག་བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་བདག་ཡང་རྟག་ཏུ་དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་འཁོར་བའི་མགོན་པོ་རྣམས། མངོན་སུམ་མ་འོངས་བསྐལ་པ་ཀུན་ཏུ་མི་དགྱེས་པར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱད། བཟང་པོ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དག་རྒྱུད་སྡེ་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་དེ་རྣམས་སྡུག་བསྔལ་ཞི་འདིར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་མཆོད་ཅིང་བསྟོད་པར་བགྱི། དྲང་སྲོང་ཁྱོད་ལ་འདུད་དོ་མཚན་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ་མཆོད། གསུང་གཅིག་ཡན་ལག་རྒྱ་མཚོའི་རྒྱལ་བ་ཀུན་ཡང་ཡན་ལག་རྣམས་དམ་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་མཆོད་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་མ་འོངས་བསྐལ་པ་ཐམས་ཅད་སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག་སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་འདི་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་འདི་དག་གི་ནི་སྤྱོད་ཡུལ་ལ། མཁྱེན་པར་གྱུར་པའི་རྣམ་ཐར་ཐོབ་པར་ཤོག་གང་ཡང་དུས་གསུམ་བདག་གིས་དེ་དག་གདུལ་ཕྱིར་དེ་དུ་མངོན་པར་འགྲོ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག་གང་ཡང་མ་བྱོན་འཇིག་རྟེན་བྱང་ཆུབ་རིམ་པར་སངས་རྒྱས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་རྣམས་དང་ཀུན་ནས་བསྐོར་བའི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་མཐུ་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ལྡན་ཅིང་བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། གཉེན་པོའི་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་ཐོགས་མེད་བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་ཁམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་བསྐལ་པ་རྒྱ་མཚོར་མི་དགྱེས་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པ་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་བྱང་ཆུབ་སངས་རྒྱས་ནས། དེ་སྐད་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། དགེ་བ་འདི་དག་གསུམ་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱི་མཆོད་པ་རྣམས་དང་ཤིན་ཏུ་ཡང་དག་ཏུ། བསྔོ་བ་བསམ་པ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དག་བརྩོན་པར་ཤོག། ཀུན་ནས་བཟང་པོ་སྤྱད་པའི་ཕྱིར། བྱམས་པ་གིས་ནི་མི་ལ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆུད་ཟོས་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་དེ་དག་འཁྲུལ་པ་ཐམས་ཅད་སངས་པར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་གྱི་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་ཞིང་གི་རྡུལ་བསྐལ་པར་ཕུལ་བ་ཡིས། གང་གིས་བསྔོ་བའི་རྒྱལ་པོ་བྱང་ཆུབ་ཆོས་ཀྱི་རྗེས་སུ་རབ་སྨིན་ཅིང་། ལན་གཅིག་ཙམ་ཡང་དད་པ་ཡིས། བསོད་ནམས་དམ་པའི་ཆེད་དུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པ། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ངན་པ་རབ་ངན་བདེ་བར་སོང་། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། བསམ་པའི་དངོས་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་འཇིག་རྟེན་གསུམ་པོ་ཀུན་ལ་ཡང་མཆོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སྲོག་ནི་སེམས་ཅན་ཕན་ཕྱིར་དོན་དྲངས་ཏེ། བྱང་ཆུབ་སངས་རྒྱས་འཁོར་ལོ་མདུན་ན་དེ་དག་སྤྱོད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དང་བློ་རྣམས་ཡང་། འདི་རྣམ་པར་སྨིན། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། བྱམས་པ་འབབ་པས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་འདུ་བྱེད་སྒྲིབ་པ་ཐམས་ཅད་དང་ནི་ཕྱག་འཚལ་ཏེ། དངོས་སུ་སྣང་བ་མཐའ་ཡས་དེ་དུ་ནི། བདེ་བ་ཅན་གྱི་ཞིང་དེ་རབ་འགྲོ་འདིར། དེ་ཚེ་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདི། པདྨོ་དམ་པ་བཞིན་དུ་མཛེས་ལས་སྐྱེས། སྣང་བ་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ཀླུ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་སྒྲུབ་པའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད་པར་ཤོག། གང་ཡང་བཟང་པོ་སྤྱོད་པ་བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆེན་པོར་གྱུར་པ་རྣམས། འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་འདི་དག་བྱིན་གྱིས་རྫོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་འདུད་ཅིང་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་དབྱངས་ཀྱི་ཡན་ལག་རྒྱ་མཚོ་ཕྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་འདི་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོའི་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐ་མར་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་ དང་དགོད་ཅིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བགྱི། གང་ཡང་མ་བྱོན་དེ་དག་བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཕྱིར། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བྱང་མ་གྱུར། སྡིག་པ་གང་རྣམས་བགྱིས་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཤོག་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མེད་ཆགས་པ་བཞིན། ཉི་ལྟར་ནམ་མཁའ་ཐོགས་པ་མེད་ལྟར་གྱུར། ཞིང་གི་ཁྱོན་དང་ཕྱོགས་རྣམས་གཉིས་སུ་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་སྤྱོད། བྱང་ཆུབ་སྤྱོད་པ་ཡོངས་སུ། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོའི་སྤྱོད་པ་དག་ནི་རབ་སྟོན་ཅིང་། སྨྲ་བ་དགའ་བ་ཀུན་ཏུ་སྤྱོད་པར་འགྱུར། བདག་གི་ཆོས་དང་མཚུངས་པར། དེ་དག་དག་ནི་རྟག་ཏུ་གྲོལ་བར་ཤོག། ལུས་དང་ངག་རྣམས་དག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་བཟང་པོའི་སྤྱོད་པ་རབ་ཏུ་བསྟན་པ་ན། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དང་། སྨྲ་བ་དགའ་བ་ཀུན་ཏུ་མི་བགྱི་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱོད། བཟང་པོའི་སྤྱོད་པ་རྣམ་པར་སྦྱོང་བ་ཡང་། སྨྲ་བ་དགའ་བ་ཀུན་ཏུ་སྤྱོད་པར་འགྱུར། སྲིད་པ་ཐམས་ཅད་དུ་ཡང་བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་འགྱུར། ཐུགས་རྗེ་ལྡན་རྣམས་རྡུལ་སྙེད་ཞིང་འདིར། བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། དེ་དག་མ་ལུས་ཐམས་ཅད་སྐྲ་ཙམ་བགྱིད་ལ། དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་སྤྱོད། གསུང་གཅིག་ཡན་ལག་རྒྱ་མཚོ། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་། སྨྲ་བ་དགའ་བ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་ཀྱང་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བདག། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་དག་གང་ཡང་དུས་གསུམ་བདག་གིས་ཤེས་གྱུར་པ། དེ་དག་རྡོ་རྗེ་གདན་དུ་མངོན་པར་འགྲོ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་གང་ཡང་མ་བརྗོད་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོས་བསྐོར། མྱ་ངན་འདས་པ་རབ་ཏུ། མགོན་པོ་ཀུན་གྱི་དྲུང་དུ་བདག་མཆི་བ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་འཁོར་བའི་ཐེག་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་སྤྱོད་པའི། ཀུན་ཏུ་ཁྱབ་པ་བྱམས་པ་དག་གི་མཐུ། ཀུན་ནས་རྒྱས་པའི་བསོད་ནམས་སྟོབས་དག་གིས། ཆགས་པ་མེད་པའི་རྒྱུ་བའི། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ། བདུད་ཀྱི་སྟོབས་རྣམས་སྟོབས་མེད་རབ་བྱེད་ཅིང་། བཟང་པོའི་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དང་ནི། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མིག་གིས་སྤྱོད་པར་འགྱུར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ། བཟང་པོ་སྤྱོད་པ་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་བྱེད། སྤྱོད་པ་རྣམ་དག་ཞིང་། བསྔོ་བ་བཟང་པོ་ཁྱད་པར་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ། བྱམས་པར་བགྱིས་ནས་སྨོན་ལམ་སྤྱོད་པར་བགྱི། སྨྲ་བ་དགའ་བ་ཀུན་ཏུ་མི་བགྱི་བ། འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དང་ནི་ཚེ་ཡི་ཡོན་ཏན་རྣམས་ཀྱང་ཚེགས་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་བསལ་བར་བགྱི། ནམ་མཁའི་མཐར་ཐུག་ དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ལྡན་རྒྱལ་བ། ལྷ་དང་མི་ཡི་བདེ་བས་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་ནི། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་དག་ཉེ་བར་རབ་རྙེད་བདེ་བར་རྫོགས། མི་བཟད་དེ་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་། བདུད་དང་མུ་སྟེགས་མང་པོ་དེ་མེད་དུ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་དུ། སོང་ནས་སེམས་ཅན་བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དེ་དང་བཅས་པ་ཐམས་ཅད་ནི། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དག་ནི་དེ་ན་འདི་ཡི་རྣམ་པར་སྨིན་པ། སངས་རྒྱས་ཀྱི་བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། བྱམས་པ་ལ་དཔའ་བོས་ཇི་ལྟར་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཕྱིར་འཚོ་སྟེ། མངོན་སུམ་སྣང་བ་མཐའ་ཡས་བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨ་དམ་པ་སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་དུ་ཞུ། དེ་ནས་བདག་གིས་ལུང་བསྟན་སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་བཟང་པོའི་སྤྱོད་པའི་སྨོན་ལམ་སྟོན་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ་གང་དུ་ཞུགས། འགྲོ་བ་སྡུག་བསྔལ་ཆུ་བོ་འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་བརྒྱན་པའི་ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། བདག་གིས་དུས་གསུམ་དགེ་བ་འདི་ཡིས། བདག་ཅག་དཔོན་སློབ་འདུས་སྡེ་ཚེ་རིང་ཞིང་། བསམ་དོན་ཀུན་འགྲུབ་བསྟན་པ་རྒྱས། ཕྱི་མ་བདེ་བ་ཅན་དུ་སྐྱེ་བར་ཤོག། སྐྱེ་གནས་བསམ་བཞིན་སྲིད་པ་ལེན་པ། སྲིད་མཐའི་བར་དུ་བསྟན་པ་འཛིན་པར་ཤོག། ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱིས། བདག་གི་རྗེས་སུ་ཐར་པའི་བདེ་ཐོབ་ཤོག། བསམ་པ་རྣམ་པར་དག་པས་དཀོན་མཆོག་རྣམ་གསུམ་བདེན་པའི་བྱིན་རླབས་ཀྱིས། ལོག་པར་འདྲེན་པའི་ཕྱོགས་ལས་རྣམ། ཇི་བཞིན་མ་ལུས་ལེགས་པར་འགྲུབ་གྱུར་ཅིག། ཨོཾ་བཛྲ་མྲྀཏཱయ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཧཱུྃ་ཧཱུྃ་བྷེ། ཨོཾ་སུམྦྷ་ཝ་ཤུདྡྷོ་སརྦ་དྷརྨ་སུམྦྷ་ཝ་ཤུདྡྷོ་ཧཾ། སྟོང་པའི་ཨ་ལས་བྱུང་བའི་ཡེ་ཤེས་ཀྱི་ཀ་པཱ་ལ་ཡངས་ཤིང་རྒྱ་ཆེ་བའི་ནང་དུ་ཧཱུྃ་ཞུ་བ་ལས་བྱུང་བའི་གཏོར་མ་ཁ་དོག་དྲི་རོ་ནུས་པ་ཕུན་སུམ་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ་ཧཱུྃ་ཧྲཱིཿ། ཨོཾ་ཨཱཿཧཱུྃ་ཧཱུྃ། ཨོཾ་ཨཱཿཧཱུྃ་ཧཱུྃ་ཧྲཱིཿཧཱུྃ། འོག་མིན་ཞིང་མཚུངས་རྣམ་པར་སྣང་མཛད། ཡེ་ཤེས་མཐིང་ནག་ཧཱུྃ་གི་འཕྲོ་འདུ་ལས། བསྟན་སྲུང་རྒྱ་མཚོའི་དེད་དཔོན་རྡོ་རྗེ། ཨེ་ཀ་ཙཱ་ཏི་འདོད་ཁམས་དབང་ཕྱུག་ཡུལ་སྟོང་སྲིད་བློན་པོ་བཀའ་བབས་ཆེན། ཡིད་ཁྱོད་མཚུངས་ཐམས་ཅད་ཕ་ཁྲ་བུ་ཁྲ་སོགས། གང་ཉིད་ཐུགས་རྗེ་དྲེགས་པ་སྡེ་བརྒྱད། མ་ལུས་འཁོར་བཅས་གནས་འདིར་གཤེགས་སུ་གསོལ། ནག་ཕྱོགས་སྡེ་དཔུང་དམ་དར་མཛད། སྟེ་གཏུམ་ཆེན་དཔའ་བོའི་བྲོ་བརྡུང་སྟོབས་འགྲོ་བ། ཡུམ་བཞི་གང་ཉིད་འཁོར་དང་བཅས་པ། མ་ཐོགས་དམ་རྫས་དབང་གིས་གནས་འདིར་གཤེགས། མདུན་དུ་སྲིད་གསུམ་ཚ་བའི་མེ། དབུས་མཐིང་ནག་ཁྲ་ ཤཱཀྱ་ཐུབ་པས་ཆོས་འབྱུང་ཐུབ་པས་མ་ཉི་མ་ཡི་དབུ་སྐྲ་ཡི་སོགས་ཀྱི་གར་དགུའི་ཉམས་ཀྱིས་དགྱེས་བཞིན་བཞུགས་སུ་གསོལ། སྣང་སྟོང་ཆོས་དབྱིངས་དྲི་མ་མེད་པའི་བདེ་ཆེན་ཐིག་ལེ་མཆོག་གི་ཚར་དུ་དམར་ཡོངས་ཤར་ཕྱི་ནང་ཉེར་སྤྱོད་དོན་ཡོད་རབ་འབྱམས་ཞིང་ཁམས་ཀུན་གྱིས་བཀང་སྟེ། པོ་ཆེ་ཡི་སྦྱིན་སྲེག་རྣམས་སའི་བར་ན། ཁྱེད་རྣམས་ཀྱི་ཉེས་བྱས་ཐུན་རྫས་སྤྲིན་ལྟར་དེ་གསང་བ་བདེ་སྟོང་སེམས་ཉིད་དག་པའི་བསླུ་མེད་སྐྱབས་སུ་ཡིད་ཆེས་ངེས་པའི་ཆོས་ཐམས་ཅད་བྱ་རྒྱུད་ལྔ་དང་ཁྲོས་མ་ལྔ་རབ་སྦྱར་ཁྲག་གི་ཤ་དང་རུས་པའི་རིགས་ཉིད་འདྲ་གཟུགས་ཅན་དམར་སེར་རླབས་ཕྲེང་བསྟན་སྲུང་དབང་པོའི་འཁོར་དང་བཅས་ལ། བུ་རང་བཞིན་ཆོས་དབྱིངས་ངང་ལས་མ་གཡོས་ཀྱང་། སྲིན་པོའི་གཟུགས་ཅན་མི་གདོང་བགེགས་པའི་ཉག་ཏུ་དུ་མེ་ཡི་བདུད་སྡེ་གསུམ་མཛད། སྲེག་རྫས་གུར་གྱི་མགོན་པོ་ཆེ་ལ། བདུད་བུ་ཆུང་བདེ་བའི་དཔལ་སྟེར་ཡུམ་ཆུང་བདེ་ཐུགས་རྩལ་ཡ་ཐོག་ལྟར་མྱུར་མགྱོགས་པ། བུ་དགྲ་མིང་སྲིང་ཐམས་ཅད་རྒྱ་མཚོ་གྲངས་མེད་ཡུལ་དུ་བཤམས་པའི་དཔུང་ལ། བདུད་ཧེ་རུ་ཀ་དཔལ་མི་སྲུན་སོགས་ཀྱི་ཙར་ཧ་ལི་བུ་ཏྲི་ལྟར་སྣང་བའི་དྲག་ཤུལ་ཆགས་པ་འདི། ཤ་ཤི་བདེ་སྐྱོང་ཡུམ་ཆེན་བཀའ་ཉན་འཁོར་ཚོགས་དཔུང་དང་བཅས་ལ། བདུད་གཏོར་ཆེན་ཆང་སོགས་རྒྱ་དང་བླ་མ་ཡིད་ཆེས་སྔར་བདག་གི་དམ་ཚིག་བཤགས་ཤིང་ཞི་བདེ་འགྲུབ་པའི་འདི་བླ་མའི་ཕྲིན་ལས། རྣལ་འབྱོར་བུ་ལྟར་རྟག་ཏུ་སྐྱོང་བར་མཛོད་ཅིག་དང་། ཁྱད་པར་ཅན་གྱི་དམ་རྒྱ་ལས་ཀུན་མཁའ་འགྲོ་དབྱིངས་སུ་དག་གྱུར་ནས། ཐམས་ཅད་གྲུབ་པའི་དགེ་བསྙེན་འཚལ་བ། ཞི་སོགས་ཕྲིན་ལས་མྱུར་དུ་གྲུབ་པར་མཛོད། ནུས་དང་བཅུད་ཀྱི་ལས་ཚོགས་ཚོགས་ལྟར་འཕེལ་དང་ཞིང་གདུག་པའི་སེམས་བྱང་དགྲ་ཉིད་ན། མྱུར་དུ་འགྲོ་ལ་དགོས་འདོད་ཀུན་རྫོགས། བྱང་ཆུབ་སྙིང་པོའི་བར་དུ་གྲོགས་མཛོད། ཅེས་རྒྱལ་བའི་བསྟན་སྲུང་འཁོར་བཅས་ལ། བདག་ཅག་དཔོན་སློབ་མི་ནོར་ཀུན་ནས་རྗེས་འཇུག་བློ་གཏད་དོ། རྣམ་བཞིའི་ཕྲིན་ལས་འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། ཁྱད་པར་དེ་འདིར་རྣམ་དག་ཁྲིམས་ལྡན་གྱི་དུས་ཚོད་འཕེལ་ཞིང་ཞི་ཁྲོའི་བསྟན་པ་དར། འདོད་དགུའི་ལོངས་སྤྱོད་བརྒྱ་རྩ་བརྒྱ་ཕྲག་སྲིད་ལྟར་སྐྱོང་བའི་ཕྲིན་ལས་གཡེལ་མེད་མཛོད། ལྷག་བསམ་དག་པའི་ཚུལ་དེར་བརྩོན་པ་ལ། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལྷ་ཆེན་གུར་མགོན་ལ་སོགས་སྲུང་མས་གཡེལ་བ་ཡང་མེད་པར་རྟག་ཏུ་གྲོགས་བྱེད་ཤོག་ཡ། དཔལ་ལྡན་མཁའ་འགྲོའི་དབང་ཕྱུག་རྡོ་རྗེ་ཁྱབ་བདག་མཐུན་པ་གི་རྡོ་རྗེ་ཡི་སྐུ་གསུང་ཐུགས་ལས་གྲུབ་པའི་སྲུང་མ། ནག་པོ་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ནག་པོ་ཆེན་པོ་བདུད་བཞི་འཇོམས་པ། དཔལ་ལྡན་ལྷ་མོའི་འདོད་དགུ་སྟེར་བ་དང་། ཕོ་ཉ་ལས་ཀྱི་ཕྲིན་ལས་ཆོས་སྲུང་། ཆོས་སྐྱོང་སྲུང་མའི་ཚོགས་ཀྱི་བཀྲ་ཤིས་ཤོག། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དང་གནས་སྐབས་ཀུན་ཏུ་མི་ཉམས་པར། ཕྱོགས་མཐར་དར་ཞིང་རྒྱས་པར། འཛད་མེད་དགེ་དང་བརྩེ་བའི་དཔལ་མངའ་ཞིང་། རྒྱལ་བའི་བསྟན་པ་སོ་ཐར་གཞི་འཛིན་པའི། མཚུངས་མེད་བླ་མ་དགེ་བའི་བཤེས། སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ་གསོལ། འགྲོ་ལ་དགེ་བའི་ལམ་བཟང་སྣང་མཛད་ཅིང་། འཆད་དང་སྒྲུབ་པའི་བྱ་བ་ནི། ཆོས་བྱེད་དགེ་འདུན་སྡེ་དང་ཞབས་བརྟན་ཅིང་། ཕྲིན་ལས་དར་ཞིང་རྒྱས་པར་མཛད་དུ་གསོལ། མི་ནད་སྣ་ཁ་ཆེ་བའི། འཇིག་རྟེན་ཡང་དག་ལྟ་བ་དང་ལྡན་པའི། ཕན་ཚུན་བྱམས་པའི་སེམས་དང་ལྡན་པ་ཡིས། འཚེ་མེད་དགའ་བ་རྒྱས་པར་མཛད་དུ་གསོལ། གྲོང་ན་འཇམ་པོ་རླུང་གི་བ་དན་དཀར་པོའི་ཕྲེང་བས་རབ་མཛེས་ཤིང་། གོས་བཟང་རིན་ཆེན་རྒྱན་གྱིས་སྤྲས་པ་ཡིས། འབྱོར་ལྡན་སྐྱེ་བོས་གང་བར། མཁའ་ལ་ལྷོ་སྤྲིན་རྒྱུ་བའི་སྤྲིན་མཛད་ཅིང་། ས་ལ་རྨ་བྱ་དགའ་བའི་གར་མཛད་པའི། སྲིན་པོ་དག་གིས་སྦར་བའི། འགྲོ་རྣམས་དགའ་བར་རྒྱས་པར་མཛད་དུ་གསོལ། རི་ན་འཛབ་དང་མེ་ཏོག་ཕབ་བྱེད་ཀྱི། ཀླུང་ན་སྣ་ཚོགས་གྲུ་དང་ཆུ་སྐྱེས་གང་། མི་རྣམས་རབ་ཏུ་འབྲེལ་དང་འཐབ་རྩོད་ཞི་བར་མཛད་དུ་གསོལ། རྒྱལ་པོ་ཆབ་སྲིད་ཞི་བས་ལེགས་སྐྱོང་ཞིང་། འབངས་རྣམས་རྒྱལ་པོའི་ཁ་ལོ། ཕྱི་དང་ནང་གི་འཁྲུག་རྩོད་ཉེར་ཞི་ནས། རྫོགས་ལྡན་བཞིན་དུ་བདེ་བར་མཛད་དུ་གསོལ། གཙུག་ལག་ཁང་ན་རྒྱལ་བའི་སྐུ་གཟུགས་དང་། དམ་ཆོས་གླེགས་བམ་དུ་མའི་ལག་རྩེ་མཆོད་པའི་སྤྲིན་ཚོགས་དཔག་མེད་ཀྱིས། མཆོད་པའི་ཆར་ཆེན་རྒྱས་པར་མཛད་དུ་གསོལ། དགོན་གནས་ཐམས་ཅད་ཐུབ་བསྟན་སྐྱོང་། བཤེས་གཉེན་ངུར་སྨྲིག་འཛིན་པས་ཡོངས་གང་སྟེ། འཆད་རྩོད་རྩོམ་པའི་བྱ་བས་དུས་འདའ་བའི། བློ་དང་ཁ་ཏོན་རྒྱས་པར། དགེ་བསྙེན་དགེ་ཚུལ་དགེ་སློང་ཕ་མ་རྣམས། དྲི་མ་མེད་པའི་ཚུལ་ཁྲིམས་དང་ལྡན་ཞིང་། རྣམ་དག་ཐོས་བསམ་སྒོམ་པས་བདེ་གཤེགས་བསྟན་པ་རྒྱས་པར་མཛད་དུ་གསོལ། སྒྲུབ་པ་པོ་རྣམས་གཡེང་བ་ཀུན་སྤངས་ཏེ། འཚེ་བ་ཀུན་བྲལ་བདུད་རྩི་ཞི་བའི་གནས་སུ་སྤོང་བ་ལྷུར་ལེན་པའི། རྟོགས་པའི་ཡོན་ཏན་རྒྱས་པར་ལྷག་པར་དད་པས་གསོལ་བ་འདེབས་བྱེད་པ། སྒྲུབ་པ་བདག་ཅག་འཁོར་དང་བཅས་རྣམས་ལ། ལོ་ཚོགས་འདྲ་བའི་བར་གྱུར། ཚེ་དང་ཐམས་ཅད་རྒྱས་པར་མཛད་དུ་གསོལ། སྦྱིན་དང་ཚུལ་ཁྲིམས་བཟོད་དང་བརྩོན་འགྲུས་དང་། བསམ་གཏན་ཤེས་རབ་ལྷ་རྣམས་རང་ལ། སངས་རྒྱས་ཆོས་རྣམས་ཡོངས་རྫོགས་ཤིང་། ལུང་རྟོགས་ཡོན་ཏན་རྒྱས་པར་མཛད་དུ་གསོལ། ཕྱི་དང་སྙན་པར་སྨྲ་བའི་མཐུན་རྐྱེན་ཐམས་ཅད་ཚུལ་བཞིན་ཤེས་པའི་མཐུས། རང་གཞན་དོན་མཐུན་ཆོས་ལ་ལེགས་སྦྱར་ནས། གཞན་དོན་ཆོས་བཞིན་རྒྱས་པར་མཛད། ཆོས་ཀྱི་འགལ་རྐྱེན་མཐའ་དག་ཉེར་ཞི་ཞིང་། མཐུན་རྐྱེན་མ་ལུས་ཕུན་སུམ་ཚོགས་གྱུར་ནས། གང་དག་གང་ལ་དགེ་བ་འདི་དག་རྒྱས་པར་མཛད་དུ་གསོལ། དཔལ་ལྡན་བླ་མའི་ཐུགས་རྗེ་བྱིན་རླབས་དང་། ཆོས་ཀུན་བདེ་གཤེགས་ཉིད་ཀྱི་བདག་བསྐྱེད་ལྷག་བསམ་རྣམ་པར་དག་པའི་མཐུས། ཇི་ལྟར་གསོལ་བའི་དོན་ཀུན་འགྲུབ་གྱུར་ཅིག། བསྟན་པའི་བདག་པོ་དཔལ་ལྡན་གངས་རིའི་ཁྲོད་འདིར་ཐེག་ཆེན་ཆོས་སྒྲ་སྒྲོག། འཁོར་ལོས་སྒྱུར་རྒྱལ་ཀུན་དགའ་རྒྱལ་མཚན་པ། བཟང་པོ་ཞབས་ཀྱི་པདྨོས། འགྲོ་བའི་བླ་མ་ཆོས་རྗེ་པཎྜི་ཏ། མཁྱེན་རབ་དབང་ཕྱུག་རྗེ་བཙུན་འཇམ་པའི་དབྱངས། རྒྱལ་བ་གཉིས་པ་དཔལ་ལྡན་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རབ་འབྱམས་ཕྱོགས་བཅུའི་རྒྱལ་བ་དང་། གསང་གསུམ་གཅིག་ཏུ་འདུས་པའི་རྡོ་རྗེ་འཆང་། རྒྱལ་བའི་ལུང་བསྟན་ཀུན་དགའ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དཔལ་ལྡན་ས་སྐྱའི་གཙོ་གྱུར་ཆོས་གྲྭ་ཀུན། འདུས་ཚོགས་ལི་ཁྲིའི་རྒྱ་མཚོ། ཆོས་རྗེ་རླབས་ཕྲེང་སྲིད་པའི་རྩེར་གྱུར་པའི། འདུས་སྡེ་གྲོང་ཁྱེར་འཇིག་པའི་བཀྲ་ཤིས་ཤོག། མ་ཕམ་ཆོས་ཀྱི་བླ་མ། རིག་པའི་དབང་ཕྱུག་ཤེས་རབ་བཟང་པོ་དང་། སྡེ་སྣོད་འཛིན་པའི་གཙུག་རྒྱན་རྫོང་དཀར་བའི། བསྟན་པ་སླར་ཡང་དར་བའི་ཐུབ་པའི་རྒྱལ་ཚབ་འཇམ་དབྱངས་ས་སྐྱ་པའི། ལྟ་གྲུབ་འཁྲུལ་མེད་སེང་གེའི་ང་རོ་ཡིས། ཕས་རྒོལ་གླང་པོའི་ལེགས་མིན་སྐོར། རིང་ལུགས་ཕྱོགས་བཅུར་འབབ་པའི་བཀྲ་ཤིས་ཤོག། གང་གི་ཞབས་སེན་ཡིད་ལ་དྲན་ཙམ་གྱིས། ཕྱི་ནང་བདུད་ལས་རྒྱལ་བའི། རྡོ་རྗེ་འཆང་དངོས་མཚར་བ་ཆོས་ཀྱི་རྗེ། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། བསྟན་པ་འཇིག་རྟེན་ཁམས་སུ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་དགེ་འདུན་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ། བསྟན་པའི་བ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་བདག། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དངོས་ཀྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཅན་རྒྱ་མཚོ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ཧ་ལོ་ཧ་ལོ། གསལ་བསྒྲགས་ཅིག་ཞུ་ཡ་ཅིག་ལ། དེ་རིང་ཚོགས་པ་གྲོལ་བ་དང་མཉམ་དུ་ཕ་ནམ་དབུས་སྨོན་ལམ་གྱི་ལས་ཁུངས་ལ་ཨ་ནི་བལ་ཡུལ་དང་འབྲུག་ནས་ཕེབས་པའི་དགོན་པ་ཁག་དེ་ཚོ་ཐམས་ཅད་ལམ་འགྲོའི་རྒྱལ་ཁ་དགོན་པ་གི་ལས་བྱེད་རེ་ཨ་ནི་ངེས་པར་དུ་ཕེབས་རོགས་གྱིས་ཟེར་དེ་རིང་ཕེབས་རོགས་གྱིས་ཟེར་ཞུ་གི་འདུག་ཨ་ནི་སང་ཉིན་ཉིན་གུང་ཆུ་ཚོད་12་དང་ཨ་ནི་དགོང་དག་ཚོགས་པ་གྲོལ་བ་དང་མཉམ་དུ་རྒྱ་གར་ནས་ཕེབས་མཁན་གྱི་དགོན་པ་ཁག་གི་ལས་སྣེ་རེ་ལམ་འགྲོའི་རྒྱལ་ཁ་ཨ་ནི་ལས་ཁུངས་ནང་ལ་ངེས་པར་དུ་ཕེབས་རོགས་གྱིས་ཟེར་ཞུ་གི་འདུག་ལགས་སོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་